སྲིན་པོ་རྣམས་ཀྱི་རེད། བྷ་ག་དྲ་རྒྱ་ལ་སོགས་པའི་སྲིན་པོ་རྣམས་དང་། སོར་མོ་ཚུ་ཕན་ཚུན་བསྣོལ་བ་ནི་བུད་མེད་རྣམས་ཀྱི། ལྷ་མོ་རྒྱ་འགྲོ་ལ་སོགས་པའི་བུད་མེད་རྣམས། ད་འདི་རྡོ་རྗེ་ཐེག་པ་གཅིག་པ་རེད། སོར་མོ་ཚུ་ཕན་ཚུན་འདི་བསྣོལ་བཞག་མ་ད་གང་ཡོད་མ་རེད། ལྷ་མོ་རྒྱ་འགྲོ་ལ་སོགས་པའི་བུད་མེད་རྣམས་དང་། ཉི་མ་དང་ཟླ་བ་ལ་སོགས་པའི་གཟའ་རྣམས་དང་། 46། 47། 47། ལག་པ་གཡོན་པ་ཁུ་ཚུར་སྙིང་གར་བསྡུས། གཡས་དབྱུག་པ་འཛིན་པ་དང་མཛུབ་མོ་བསྒྲེངས་པ་ནི་གཟའ་རྣམས་ཀྱང་། ད་འདི་རྒྱུག་པ་འདྲ་ཅིག་ཁུར་རེ་མཚོན་པ་རེད། ཡུ་བ་དང་ལྡན་ན་སོགས་འདི་ཡི་རྒྱུག་པ་ཅིག་ཁུར་རེ་བྱེད། དབྱུག་པ་རེད། ཉི་མ་དང་ཟླ་བ་ལ་སོགས་པ་གཟའ་རྣམས་དང་། ཐལ་མོ་གཉིས་མདུན་དུ་བཀན་པའི་གུང་མོ་གཉིས་བཀུག་པ་ནི་རྒྱུ་སྐར་རྣམས་ཀྱང་། ཐལ་མོ་གཉིས་མདུན་དུ་བཀན་པའི་གུང་མོ་གཉིས་བཀུག་པ་ནི་རྒྱུ་སྐར་རྣམས་ཀྱང་། ད་འདི་འདི་འདྲ་འདི་ཕར་བཞག་དགོས་མ་རེད། ཕར་བཞག་བྱས་ན་འགྲིག་རེད། ག་འདྲ་བྱས་ན་འགྲིག་རེད། དེ་དེ་རེད་ལགས་སོ། སྨིན་དྲུག་དང་སྣར་མ་ལ་སོགས་པའི་རྒྱུ་སྐར་རྣམས་ཀྱང་། ལག་པ་གཉིས་སོར་མོ་བཅུ་པའི་རྩེ་བཀུག་སྟེ་སྤྲད་པའི་སྙིམ་པ་ཕྲ་མེན་རྣམས་ཀྱང་། ལག་པ་གཉིས་ཀྱང་སོར་མོ་བཅུ་པའི་རྩེ་སྤྲད་དེ་བཀུག་པའི་སྙིམ་པ་ནི། ཚང་མ་འདི་འདྲ་བྱས་བཞག་སྟེ། ཕྲ་མེན་མ་རྣམས་རེད། ཙར་ཙི་ཀ་ལ་སོགས་པ་རྡོ་རྗེ་ཕྲ་མེན་མ་རྣམས་དང་། གཅིག་པ་རེད། དེ་ཉིད་ནི་མཐེ་བོང་གཉིས་ནང་དུ་ལྕེ་ལྟ་བུར་བྱས་པ་ནི་རྣལ་འབྱོར་མ་ཀྱང་། ད་འདི་གཉིས་མར་བཀུག་བཞག་རེད། གཞན་ཁྱད་པར་ཡོད་མ་རེད། འདི་རང་འདི་གཉིས་མར་བཀུག་བཞག་རེད། ཁ་ཤས་ཀྱིས་དང་པོ་འདི་འདྲས་བྱས། ཡང་གཉིས་པ་དེ་ལ་འདི་ཡང་རིང་བཏང་གི་འདུག་དེ་རིང་བཏང་མ་རེད། ཕྱག་རྒྱ་དེ་ཉིད་ལས་མཐེ་བོང་གཉིས་ལྕེ་ལྟར་མར་ནང་ལ་བཀུག་བཞག་རེད། དེ་དེ་རེད། ཝ་ར་ཧི་ལ་སོགས་པ་རྣལ་འབྱོར་མ་ཀྱང་། ད་དེ་ནས་ཕྱོགས་སྐྱོང་བ་10 ཟེར་མཁན་དེ་ལ་ཨོཾ་ན་མོ་བྷ་ག་ཏེ་ཟེར་ར་དང་འདི་འདྲ་ཅིག་མར་བྱས་ནས་ཐལ་མོ་བརྐྱང་། པད་སྐོར་འདི་འདྲའི་བྱས། དེ་ནས་ཐལ་མོ་སྦྱར་ལ་ཁ་ཕྱེ་བ་ནི་ཕྱོགས་སྐྱོང་རྣམས་ཀྱང་། དང་པོ་ཐལ་མོ་སྦྱར། དེ་ནས་པད་སྐོར་འདི་འདྲའི་བྱས། དེ་ནས་ཐལ་མོ་སྦྱར་ཁ་ཕྱེ་བ་ཕྱོགས་སྐྱོང་རྣམས་ཀྱང་། དེ་འདི་འདྲ་རེད། ཨོཾ་ན་མོ་བྷ་ག་ཏེ་སྭཱ་ཧཱ། ནུ་ག་ཏེ་པ་ར་ཤུ་དྷ་ར་ར་ཛ་ཡ་ཏ་ང་ཏ་ཡ་ར་ཏ་སུ་ཏ་ཡ་ཏ་ཨོཾ་ཤོ་དྷ་ན་ཤོ་དྷ་ན་སྭཱ་ཧཱ། ཨ་ཝ་ར་ཎ་བི་ཤོ་དྷ་ན་སྭཱ་ཧཱ། དེ་ནས་ཕྱོགས་སྐྱོང་བ་10 ཟེར་ར་དེ་ནས་འདི་འདྲ་བྱས་ནས། འདི་དག་པོ་ཅིག་གསུང་གི་རེད། ཕྱོགས་སྐྱོང་བ་10 དང་བརྒྱ་བྱིན་བཞི་དང་འཇིག་རྟེན་དགུ། ཆུང་མ་དང་བཅས་པ། དབང་ཕྱུག་ཆུང་མ་དང་བཅས་པ་དག། དྲག་པོ་ཆུང་མ་དང་བཅས་པ་དག། རི་བའི་ལྷ་དང་ཞིང་གི་ལྷ་དང་གྲོང་གི་ལྷ་དང་འབྱུང་བ་བཞི་བའི་ལྷ་དང་མདོག་སྣ་ལོ་དང་ཞག་དང་དུས་ཀྱི་ལྷ་ལ་སོགས་པ་འཇིག་རྟེན་པའི་ཚོགས་འཁོར་དང་བཅས་པ་རྣམས་ཀྱིས་མི་གཡོ་ཚེ་ལས་འདས་པའི་ཚོགས་བཅས་པ། བདག་གཞན་སེམས་ཅན་ཐམས་ཅད་ཀྱི་བྱང་ཆུབ་མ་ཐོབ་ཀྱི་བར་གྱི་བར་ཆད་ཐམས་ཅད་ཉེ་བར་ཞི་བའི་ཕྲིན་ལས་མཛོད་ཅིག། ད་དེའི་ཕྲིན་ལས་མ་རྩ་བ་རེད། ན་མང་པོ། ད་ལྟ་མང་པོ་རང་མེད་རེད། ད་གཙོ་བོ་དེ་རེད། གང་ས། འདི་ཕྱག་ཆེན་དེ་ད་དེ་ནི། མཆོད་པའི་ཕྱག་རྒྱ་མ་གཏོགས་སོ་སོ་ཡོད་མ་རེད། ད་དེ་ནི་རབ་འབྱམས་རྒྱ་མཚོ། རབ་འབྱམས་རྒྱ་མཚོ་ལ་ནི་གང་དམིགས་བསལ་ཅིག་མེད་རེད། རབ་འབྱམས་རྒྱ་མཚོ་བར་མ་ན་མཆོད་ཡོན་གྱིས་ཡོད་བདག་གིས་བུ་ཆུ་ནི་འདི་བ་དང་དེ་ན་ང་ཚོ་ཡོད། ཨ་ག་པ་ད་དེ་གཅིག་པ་རེད། ད་དེ་ནི་མཆོད་པ་25 དེ་ཟེར་དེ་མཆོད་པའི་ཕྱག་རྒྱ་དེ་རེད། དེ་ལ་དང་པོ། མགོ་བོའི་སྟེང་དུ་འཇོག་པ་ནི། རྡོ་རྗེ་ཁུ་ཚུར་གཉིས་ནི་ཞུ་བ་གར་སྔོན་དུ་འགྲོ་བའི་ཁུ་ཚུར་གཉིས་རང་གི་མགོ་བོའི་སྟེང་དུ་འཇོག་པ་ནི་དཀྱིལ་འཁོར་གྱི་སྣ་ལ་རིན་པོ་ཆེའི་ཅོད་པན་བཅིངས་པར་བསམ་ལ། ད་མཆོད་རོལ་བརྡུང་ཚར་བ་དང་ཤམ་ཐབས་ཕར་བཞག་ཚར་ད། དེ་ཨོཾ་སརྦ་དྷ་ར་ཎ་མུ་ཀུ་ཊ་ཨ་བྷི་ཛ་སྭ་བྷི་ཛ་མ་ས་མ་ར་བྷ་དྲ་ས་མ་ཡ་ཟེར་མཁན་དེ་རེད། ད་འདི་ལ་འདི་འདྲའི་ཁྱུག་ཙམ་ཅིག་བཅའ་དགོས་རེད། དེ་མིན་ད་ད་ཞེ་པོ་ད་བཅའ་ལོང་ཡོད་མ་རེད། ཨོཾ་ཨོཾ་ཟེར་མཁན་ཏོག་ཙམ་རིང་པོ་ཅིག་གསུང་བ་རེད། ཨོཾ་གླུ་བླངས་ལ་ཟེར། ཨོཾ་དྲུག་གི་ཡོན་འདྲ་ཞིག་ཟེར་དགོས་གསུང་བ་རེད། ཡོད་ན། ཨོཾ་སརྦ་ཏ་ཐཱ་ག་ཏ་ཟེར། ཨོཾ་ཟེར་བྱས་དེ་ནི་སརྦ་ཏ་ཐཱ་ག་ཏ་རཏྣ་མུ་ཀུ་ཊ་འདི་འདྲའི་བྱས་ནས་སྣ་ལ་དབུ་རྒྱན་ཕུལ་ལེ་མཚོན་པ་རེད། འདི་རུ་འདི་འདྲའི་བྱས་ཨོཾ་སརྦ་རཏྣ། དབུ་མ་གསར་བ་དང་ད་རཏྣ་མུ་ཀུ་ཊ། སྙན་རྒྱན་ཕུལ་ལེ་རེད། སྙན་ཨམ་ཅོག་སྙན་གྲགས་ལ་བཞག་གི་རེད། དབུ་མ་གསར་བ་དང་ད་རཏྣ་དར་ཤ་མགུལ་རྒྱན་ཕུལ་ལེ་རེད། དབུ་མ་གསར་བ་དང་ད་ཨ་བ་ཧ་ར་དོ་ཤ་ཟེར་བ་རིང་པོ་ཅིག་པ་དང་རེད། ཕྲེང་བ་ཟེར་ཅིག་འདི་འདྲའི་ཅིག་དབུ་མ་གསར་བ་དང་ད་རཏྣ་མུ་ཀུ་ཊ། དབུ་མ་གསར་བ་དང་ད་རཏྣ་ཀ་ཡོད་ར། འདི་རུ་དཔུང་རྒྱན་ཕུལ་ལེ་རེད། ང་རང་ལག་པ་གཡས་པ་དེར་ཕུལ། ལྷ་ཕྱག་གཡས་ཚང་མར་ཕུལ་གྱི་ཡོད་བསམ་བསམ་བྱེད་དགོས། ཕྱག་གཡས་དེ་གཡོན་འདི་ལག་པ་གཡས་པས། ལ་རེད། ལག་པ་གཡོན་པ་དེ་གཡས་པར་བཞག་རེད་པ། ལྷ་ཚང་མ་ད་ཕྱག་གཡས་ཚང་མར་ཕུལ་གྱི་ཡོད་བསམ་བསམ་བྱེད་དགོས། རིན་པོ་ཆེ་ད་ལྟ་ཕྱག་རྒྱའི་ཕྱག་དེ་གཡས་པ་དེ། འདི་ལ། འདི་གང་ཡོད་མ་རེད། ད་རྡོ་རྗེ་ཁུ་ཚུར་ཅན་ཅན་མར་མདུང་བཞག་བཞག་རེད། དབུ་མ་གསར་བ་དང་ད་རཏྣ་པ་རི་ཀ་ཎྜ་ཀ། གདུ་བུ་གཟུགས་ཅན། དབུ་མ་གསར་བ་དང་ད་རཏྣ་པུ་ཀུ། རཏྣ་པ་རི་ཀ་ཎྜ་ཀ་པུ་ཙམ། དབུ་མ་གསར་བ་དང་ད་རཏྣ། ག་རེ་རེད། དབུ་མ་གསར་བ་དང་ད་དབུ་མ་གསར་བ་དང་ད་དཔུང་རྒྱན་གྱི་གདུ་བུ་འདི་རེད། དབུ་མ་གསར་བ་དང་ད་རཏྣ་པ་རི་ཀ་ཎྜ་ཀ། དང་པོ་འདི་འདི་ན་བྱས། དཔུང་རྒྱན་བྱས། གཉིས་པ་དེ་རཏྣ་པ་རི་ཀ་ཎྜ་ཀ་འདི་ན་ལག་གདུབ་རེད། འདི་ན་ཕུལ་ཡོད། དེ་ནས་དབུ་མ་གསར་བ་དང་ད་རཏྣ་པ་ཀོང་བ་ལ། རཏྣ་པ་ཀོང་བ་ལ་འཛུགས་རྒྱུ་རེད། དེ་རུ་སྤྱི་གཙུག་དེ་འདི་འདྲ་བྱས། དབུ་མ་གསར་བ་དང་རཏྣ་པཎྜ་བ་ར་ན་རྐང་པ་གཡས་པ་དེ་ལ་རྐང་གདུབ་ཕུལ་ན་མཚོན་པར་འདི་འདྲ་བྱེད་དགོས། ལ་རེད། འདི་འདྲ་བྱེད། ལ་རེད། འདི་ཁ་ཤས་རྐང་པ་གཉིས་ཀ་ལ་ཡིན་པ་བྱས་འདི་འདྲ་བྱས་ཏེ་རྐང་པ་གཡས་པ་ལ་མ་གཏོགས་ང་དེ་འདི་བ་ཚང་མ་གཉིས་རེ་གཉིས་རེ་བྱེད་དགོས། རྐང་པ་གཡས་པ་ཕྱི་དེ་ལག་པ་གཡོན་མ་བྱས་པ། ལ་རེད། ལག་པ་གཡས། རྐང་པ་གཡས་པ་དེ་འདི་འོ་རེད། འདི་འདི་འདྲ་བཞག་རེད། རྐང་གདུབ་རེད། ད་དེ་གི་རིན་པོ་ཆེ་རྒྱན་བརྒྱད་རེད། ད་དེ་ནས་དབུ་མ་གསར་བ་དང་ད་རྩ་ཁྲིམས་ཁ། ཁྲི་མོ་ནོར་བུ་ཡིས་རྣམ་པ་སོ་བདུན། བོ་རྒྱན་ནི་རིན་པོ་ཆེ་རྒྱན་བརྒྱད་བྱས། དེ་ནས་དབུ་མ་གསར་བ་དང་ད་ཚ་ཁྲོམ་ཁ། ཚ་ཁྲོམ་ཁ་ཟེར་ན་ཚ་ཏ་རམ་ཁ། གདུགས་རེད། གདུགས་དེ་ལ་གཡོན་པ་དེ་བཞིན་གཤེགས་པའི་ཁུ་ཚུར་དུ་བྱས་པའི་མཐེ་བོའི་སྟེང་དུ། གཡས་པའི་ཐལ་མོ་གདུགས་ཕུབ་པའི་ཚུལ་དུ་བྱས་པ། གདུགས་དང་། ལག་པ་གཡོན་པ་དེ་བཞིན་གཤེགས་པའི་ཁུ་ཚུར། སྤྱིར་བཏང་འདི་ལ་ཁུ་ཚུར་ཟེར་གྱི་རེད། འདི་ཡང་བརྐྱང་དེ་ལ་དེ་བཞིན་གཤེགས་པའི་ཁུ་ཚུར་ཟེར་གྱི་རེད། ད་འདི་ཡང་བརྐྱང་། གཡོན་པ། དེ་བཞིན་གཤེགས་པའི་ཁུ་ཚུར་བྱས། དེའི་སྟེང་དུ་གཡས་པའི་ཐལ་མོ་ཁ་སྦུབ་ཏུ་གདུགས་ལྟར་འདུག་བཞག་པ་དེ་གདུགས་ཀྱི་ཕྱག་རྒྱ་རེད། དབུ་མ་གསར་བ་དང་ཚ་ཁྲ་ཡང་པུ་ཙམ་མེད་ས་མ་ན་པ་ན་ས་མ་ཡང་འོང་ཟེར། རྡོ་རྗེ་ཁུ་ཚུར་གཉིས་བརྩེགས་ནས་གཡོན་ཕྱོགས་སུ་རྒྱལ་མཚན་ཕྲག་པ་ལ་བཀལ་བའི་ཚུལ་དང་། རྡོ་རྗེ་ཁུ་ཚུར་གཉིས་འདི་འདྲ་བརྩེགས་ནས་གཡོན་གྱི་ཕྱོགས་སུ་རེ་བཞག་པ་དེ། རྒྱལ་མཚན་ཡུ་བ་དེ་འདི་རུ་བཀལ་ནས་འདི་ནི་སྤོང་པ་ལ་ཁུར་ཡོད་ཚུལ་མ་རེད། དབུ་མ་གསར་བ་དང་རྡོ་རྗེ་པུ་ཙམ་མེད་ས་མ་ན་པ་ན་ས་མ་ཡང་། རྡོ་རྗེ་ཁུ་ཚུར་གཉིས་ནམ་མཁའ་ལ་འཕེན་འདོགས་པའི་ཚུལ་དུ་བྱ་བ། ནས་དབུ་མ་གསར་བ་དང་ད་པ་ཏང་ག་འདི་འདྲའི་ཚེ། དབུ་མ་གསར་བ་དང་ད་པ་ཏང་ག་འདི་འདྲའི་ཚེ་ཡར་བཞག་སྟེ་ནམ་མཁའ་ལ་ཡར་འཕེན་བཏགས་ཀྱི་ཡོད་ཟེར། འཕེན་ཟེར་རིང་པོ་ན་ཡང་བ་འོང་དེ་ཡར་ནམ་མཁའ་ལ་བཏགས་ཡོད་ཚུལ་མ་རེད། 12པ། 11པ། 12པ། ལག་པ་གཡོན་པ་ཁུ་ཚུར་སྙིང་གར་བཞག་གཡས་ཁུ་ཚུར་མཛུབ་མོ་གཉིས་བརྐྱངས་ཏེ་སྟེང་དུ་ལྡ་ལྡི་བྲི་བའི་ཚུལ་དང་། དབུ་མ་གསར་བ་དང་གི་ད་པ་ཏང་ག་ཟེར་མཁན་འདི་འདྲའི་བྱེད་མཁན། ལྡ་ལྡི་ཟེར་མཁན་དེ་སྐུད་པ་རིང་པོ་ཞིག་བཏང་། དེའི་སྒང་དེ་ཁ་ལག་ཟུར་རིང་པོ་ཞིག་འདི་འདྲའི་ཡར་བཀག་ནས་ཁོའི་ཁུག་གི་ཞིག་བཞག་སྟེ་ལྡ་ལྡི་ཟེར་གྱི་རེད། ད་ཁོས་ཡར་བཀག་གི་ཡོད་དོན་དག་རེད། དབུ་མ་གསར་བ་འདི་འདྲའི་བྱས་ནས་འདི་འདྲའི་འདྲ་བྱས་ནས་ད་ཡར་གང་ཁོ་བཀག་གི་ཡོད་ཟེར། སྐུད་པ་རིང་པོ་གང་འདི་འདྲའི་ཟེར་བ། ཕྱག་གཡས་པ་འདིར་བཞག་བཞག་བྱས། ཕྱག་གཡས་པ་སྙིང་གར་བཞག་གཡས་པའི་དེ་དབུ་མ་གསར་བ་དང་འདི་འདྲའི་བྱས། འདི་འདྲའི་བྱས། དབུ་མ་གསར་བ་དང་ད་པཎྜ་ཏ་མེ། པཎྜ་ཏ་མེ་པུ་ཙམ་མེད་ས་མ་ན་པ་ན་ས་མ་ཡེ་ཧུང་ཟེར། ལྡ་ལྡི་བྲི་བའི་ཚུལ་དང་། ལག་པ་གཉིས་ཀྱི་ཐལ་མོ་རྔ་ཡབ་གཡོ་བའི་ཚུལ་དང་། དབུ་མ་གསར་བ་དང་ད་ཙ་མ་ར་པུ་ཙམ་མེད་ས་རྔ་ཡབ་གཡོ་བའི་ཚུལ་རེད། དེ་འདི་འདྲ་མ་གཏོགས་ཅིག་མེད་རེད། རླུང་གཡས་ཡོད་ཟེར། ད་ལྟ་སྦྱིན་བདག་ན་རླུང་གཡས་འདི་འདྲ་བྱེད་ཟེར་ཡིན་འདུག་ད་ལྟ་འདི་ན་འདི་འདུག་འདི་འདྲ་མ་ན་གཉིས་ཡོང་གི་འདུག་རྒྱུད་སྡེ་གཞན་དག་ནང་ན་འདི་འདྲ་ཟེར་ཡིན་འདུག་ད་ལྟ་འདི་ལ་འདི་འདུག་རྔ་གཡས་ཡོད་པ་ཚོ་ཡིན་ཕྱིར། ཨོཾ་སརྦ་ཏ་གནྡྷ་བི་ཏཱ་ར་པུཉྫ་མེ་ག་སམ་བྷོ་ཊ་བྷོ་ཊ། ལག་པ་གཡས་མཉམ་བཞག་གཡས་སྨིན་མཚམས་ནས་ཁ་ཏུ་བཏུད་པ་བླ་རེ་བྲིས་པ་པོ་ཚུ། ཨོཾ་སརྦ་ཏ་གནྡྷ་བི་ཏཱ་ར་པུཉྫ་མེ་ག་སམ་བྷོ་ཊ་བྷོ་ཊ་འདི་འདྲ་ཡར་བཞག་སྟེ། རྣམ་པ་གཡོན་པ་འདི་འདྲ་བཞག་འདི་འདྲ་བྱས། ཨོཾ་སརྦ་ཏ་གནྡྷ་བི་ཏཱ་ར་པུཉྫ་མེ་ག་སམ་བྷོ་ཊ་བྷོ་ཊ་ལ་སོགས། བླ་བྲེ་ནམ་མཁའ་རྣམ་གཡོ་རྒྱ་མཚོན་པ་རེད། དེ་ཡོ་བྱད་ཀྱི་ཁྱད་པར་དྲུག་ཟེར་གྱི་རེད། གཞལ་ཡས་ཁང་གི་ཅ་ལག་རྡོ་རྗེ་ཁུ་ཚུར་གཉིས་གཤིབས་ཏེ་སེང་གེའི་གདན་ཕུལ་ཡོད། ཨོཾ་སརྦ་ཏ་གནྡྷ་སིང་ཧཱ་ས་ན་པུཉྫ་མེ་ག་སམ་བྷོ་ཊ་ད་སེང་གེའི་གདན་ཡིན་ཟེར་གྱི་རེད། འདི་འདྲ་མ་གཏོགས་ཅིག་མེད་རེད། སེང་གེའི་གདན་ཕུལ་ཚུལ། རྡོ་རྗེ་ཁུ་ཚུར་གཉིས་གཡས་གཡོན་དུ་བཀྲམ་པ་གཟིམ་ཆས་ཡོད་པ་ཚུལ། ཨོཾ་སརྦ་ཏ་གནྡྷ་ཤྲཱི་ས་རི་པུཉྫ་མེ་ག་སམ་བྷོ་ཊ། ཨོཾ་སརྦ་ཤྲཱི་ས་རི་འདི་འདྲའི་ཚེ་ན་གཟིམ་ཆས་ཕུལ་གྱི་ཡོད་དང་ལྟར། འདི་འདྲའི་མི་ལ་མེད་རེད། ཤྲཱི་ས་རི་པུཉྫ་མེ་ག་སམ་བྷོ་ཊ། ཨོཾ་སརྦ་ཏ་གནྡྷ་པ་རི་མཎྜ་ལ་དྷ་ན་ཡི་ཕོ་བྲང་ཟླུམ་པོ། གཡོན་པའི་ཁུ་ཚུར་སྙིང་གར་བཞག་གཡས་པའི་མཛུབ་མོས་ཕོ་བྲང་ཟླུམ་པོ་བྲི་བའི་ཚུལ་དུ། ཨོཾ་སརྦ་ཏ་གནྡྷ་པཎྜ་ཏ་མེ་ཁང་པ་ཟླུམ་པོ་འདི་འདྲ་བཟོ་གི་ཡོད། ཨོཾ་སརྦ་ཏ་གནྡྷ་པཎྜ་ཏ་མེ་པུཉྫ་མེ་ག་སམ་བྷོ་ཊ། ཕྱག་རྒྱ་དེ་ཉིད་ཀྱིས་གྲུ་བཞི་བྲི་བའི་ཚུལ་དུ། ཨོཾ་སརྦ་ཏ་གནྡྷ་ཨ་མི་ཡ་ཏ་ཏུ་ཏྲ་པུཉྫ་མེ་ག་སམ་བྷོ་ཊ། ད་འདི་ལ་ཁང་པ་གྲུ་བཞི་གི་མཚོན་པ་རེད། འདི་འདྲའི་ཚེ་ཕྱོགས་བཞིར་བཞི་བཞག་ར། འདི་འདྲའི་ཚེ་མདུན་ཆེ། འདི་ཕྱོགས་ཆེ། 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 ད་འདི་ནས་གཅིག་ཆེ། འདི་ནས་གཅིག་ཆེ། འདི་ནས་གཅིག་ཆེ། འདི་ནས་གཅིག་ཁང་པ་གྲུ་བཞི་གི་མཚོན་པ། དང་པོ་ནང་ལ། དང་པོ་ནང་། དེ་ནས་འདི་ནས། དེ་ནས་ཕྱི། དེ་ནས་གཡས། ཨོཾ་སརྦ་ཏ་གནྡྷ་ཨ་མི་ཡ་ཏ་ཏུ་ཏྲ་པུཉྫ། འདི་ལ་མང་ཆེ་གིས་ཨ་མི་ཡ་ཏ་ཏུ་ཏྲ་ཟེར་གྱི་རེད། ཁོ་བྱས་ན་ད་ཚིག་གབ་ཅིག་ག་ལ་རེད་འགྲོ་གི་ས་རེད། ཁང་པ་གྲུ་བཞི་ཟེར་ཏེ་ཨ་མི་ཡ་ཏ་ཏུ་ཏྲ་ཟེར་གྱི་ས་རེད། ཏ་ཏུ་མུ་ཁ་ཟེར་གྱི་ད། མང་ཆེ་གིས་ཨ་མི་ཡ་ཏ་ཏུ་ཏྲ་ཟེར་གྱི་རེད། ཚང་མས་ཨ་མི་ཡ་ཏ་ཏུ་ཏྲ་ཟེར་གྱི་རེད། ཨ་མི་ཡ་ཏ་ཏུ་ཏྲ་ཟེར། ཨ་མི་ཡ་ཡ་བྱས་ཏ་ཏུ་ཏྲ་ཟེར་མ་བྱས་ཀྱི་ཡོད་ས་རེད། དེ་ཉིད་ཀྱི་ཁང་པ་གྲུ་བཞི་ཉིས་བརྩེགས་འབུལ་བའི་ཚུལ་དང་། ཁང་པ་གྲུ་བཞི་ཉིས་བརྩེགས་རེད། ད་ཁ་ཤས་ཀྱིས་ཨོཾ་སརྦ་ཏ་གནྡྷེ་ཀོ་ཊ་ཏྲ་པུཉྫ་མེ་ག་སམ་བྷོ་ཊ། འདི་འདྲའི་བྱས་འདི་འདྲ་བྱེད་ཀྱི་རེད། ད་འདི་ཕྱག་ལེན་དེང་སང་ཨོཾ་སརྦ་ཏ་གནྡྷེ་ཀོ་ཊ་ཏྲ་ཟེར་འདི་འདྲ་གཅིག་བྱས་ཕར་ཅིག་བྱས་ཚུར་ཅིག་བྱས་ན་དེ་ཁང་པ་ཉིས་བརྩེགས་བརྩིས་རེད། ཨོཾ་སརྦ་ཏ་གནྡྷེ་ཀོ་ཊ་ཏྲ་པུཉྫ་མེ་ག་སམ་བྷོ་ཊ། དེ་སྔགས་ཁོ་རང་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། གནྡྷེ་ཀོ་ཊ་ཏྲ་འདི་འདྲ་ཞིག་དེ་གཅིག་པོ་ངས་ཕྱག་རྒྱ་དེ་དྲན་གྱི་འདུག་ཁྲི་རིན་པོ་ཆེའི་དགོན་པ། དང་པོ་དེ་འདྲ་ཞིག་ཡང་དེ་འདྲ། འོ་རེད། ཚར་གཉིས་ཅིག་ད་དེ་དགོས་མ་རེད། ཨོཾ་སརྦ་ཏ་གནྡྷེ་ཀོ་ཊ་ཏྲ་ཟེར། ཕར་བྱས་ཚུར་བྱས། དེ་ཁང་པ་ཉིས་བརྩེགས་རེད་འདྲ། དེ་ཚོ་དེ་ལས་སླ་པོ་ཡོད་རེད། ཨོཾ་སརྦ་ཏ་གནྡྷ་ཙིནྟ་ཨ་ས་ན་པུཉྫ་མེ་ག། ཕོ་བྲང་ཟླུམ་པོ་ཕོ་བྲང་གྲུ་བཞི། རྡོ་རྗེ་ཁུ་ཚུར་གཉིས་ཀྱིས་གདན་འབུལ་བའི་ཚུལ་གྱིས་གནས་བཅས་པ་དྲུག་ཨོཾ་སརྦ་ཏ་གནྡྷ་ཙིནྟ་ཨ་ས་ན་པུཉྫ་མེ་ག་སམ་བྷོ་ཊ་བྷོ་ཊ་ན་སོགས། ཁ་ཤས་ཀྱིས་འདི་འདྲའི་བྱེད་ཀྱི་འདུག་འདི་འདྲའི་བྱས་ན་ཡིན་ས་རེད། ཁོ་ཟླ་གདན་འདྲ་ཞིག་འབུལ་ཚུལ་ཡིན་ས་རེད། ཙིནྟ་ཨ་ས་ན་པུཉྫ་མེ་ག་སམ་བྷོ་ཊ་བྷོ་ཊ་ན་སོགས། དེ་གནས་ཀྱི་ཁྱད་པར་དྲུག་ཟེར་མཁན་དེ་གཞལ་ཡས་ཁང་གི་ཡོ་བྱད། ཅ་ལག་རྡོ་རྗེ་ཁུ་ཚུར་གཉིས་ཀྱིས་མེ་ཏོག་འཐུ་བའི་ཚུལ་དང་། ཨོཾ་སརྦ་ཏ་གནྡྷེ་པུཥྤེ་པུཉྫ་མེ་ག་སམ་བྷོ་ཊ་བྷོ་ཊ་ན་སོགས། མེ་ཏོག་འཐུ་བའི་ཚུལ་རེད། ཨོཾ་སརྦ་ཏ་གནྡྷེ་ཝེ་ཎི་པུཉྫ་མེ་ག་སམ་བྷོ་ཊ། པི་ཝང་དང་ཏིང་ཤགས་བརྡུང་ཚུལ་བྱ། ཨོཾ་སརྦ་ཏ་གནྡྷེ་ཝེ་ཎི་དེ་པི་ཝང་བྱས། དེ་ཏིང་ཤགས་བྱས། ཏིང་ཤགས་དང་དེ། ཨོཾ་སརྦ་ཏ་གནྡྷེ་ཝེ་ཎི་པུཉྫ་མེ་ག་སམ་བྷོ་ཊ་བྷོ་ཊ་ན་སྭཱ་ཧཱ་ཡེ་ཧོ། དེ་ལ་ཕྱག་རྒྱ་གཉིས་བྱ་གི། འདི་གི་པི་ཝང་བྱས། དེ་གི་ཏིང་ཤག་འདོན་ཟེར། དེ་བཞིན་དུ་ཚར་གཉིས་སུ་གཏོང་ཟེར། ག་བྱུང་བྱུང་རེད། མགྱོགས་པོ་འདོན་ན་རེ་རེ་མ་གཏོགས་ཡོང་བ། སྔགས་དག་པོ་ཡིན་ན་ག་ལེ་ཆ་ལོང་ཡོད་རེད། བི་ནི་ཕུན་ཚོགས་མ་སོ་མ་འདྲ་མ་འདྲ། གཡོན་པའི་ཁུ་ཚུར་སྙིང་གར་བཞག་གཡས་པའི་རྡོ་རྗེ་ཁུ་ཚུར་གྱིས་དྲིལ་བའི་མཆིལ་མ་འགྱེད་པའི་ཚུལ་དང་། མུ་སུ་རུ་དང་གནྡྷེ་ཕུན་ཚོགས་མ་སོ། གཡོན་པའི་ཁུ་ཚུར་སྙིང་གར་བཞག་གཡས་པའི་ཁུ་ཚུར་གྱིས་དྲིལ་བའི་མཆིལ་མ་འགྱེད་པའི་ཚུལ། ད་ཁ་ཤས་འདི་འདྲ་ན་ཡོད་དང་ཁ་ཤས་འདི་འདྲ་ན་ཡོད་དེ་ལ་ཁྱད་པར་ཡོད་མ་རེད། ཁྱོད་འདི་འདི་ན་དུང་ཆོས་ཁུར། འདི་ན་དྲི་བཟང་ཡང་བླུག་གི་ཡོད་ཚུལ་མ་རེད། ཨོ་མུ་སུ་རུ་དང་གནྡྷེ་ཕུན་ཚོགས་མ་ག་ས་མ་ར་བྷ་ར་ན་ས་མ་ཡེ་ཧཱུྃ་ཟེར། རྡོ་རྗེ་ཁུ་ཚུར་གཉིས་ཀྱིས་བཤོས་འབུལ་བའི་ཚུལ་དང་། ཨོ་མུ་སུ་རུ་དང་ནེ་བནྡྷེ་ཕུན་ཚོགས་མ་ག་ས་མ་ར་བྷ་ར་ན་ས། ཡང་ཡིན་རྒྱུ་ཞལ་ཟས་ཕུལ་ཡས་རེད། ཁ་ཤས་འདི་འདྲ་བྱས་ཏེ་ཁ་ཤས་ད་ཚང་མ་ཡ་གི་འདི་མགོ་ནས་བཞུགས་པ་རྡོ་རྗེ་ཁུ་ཚུར་རྐྱང་རྐྱང་རེད་བ། འོ་དེ་འདི་འདི་འདྲ་གནང་གི་ཡོད་རེད། དེ་འདི་འདྲ་བྱས་ན་འདི་འདྲ་མང་ཆེ་འདི་འདྲ་གནང་གི་འདུག་ཕལ་ཆེར་འདི་འདྲ་གནང་གི་འདུག་འདྲ་མི་འདྲ་གནང་གི་རེད། མུ་སུ་རུ་དང་ནེ་བནྡྷེ་ཕུན་ཚོགས་མ་འདི་འདྲ་གནང་གི་འདུག་ག་འདྲས་གནང་ནས་འདིར་བ་ཆེ་ཐུགས་མཉེས། འདི་འདྲ་བྱས་བྱས་ན་འགྲིག་གི་རེད། ད་ཡིན་ན་མ་ཚང་མ་རྡོ་རྗེ་ཁུ་ཚུར་རྐྱང་རྐྱང་རེད་པ། ཁོས་མུ་གཅིག་བྱས་བྱས་ན་འགྲིག་གི་རེད། འདི་འདྲ་བྱས་འོང་ཁོ་ར་ཁོ་ར་རིག་མེད་བྱུང་གི་རེད། ཨོ་མུ་སུ་རུ་དང་བེ་ཏྲ་ཡེ་ཕུན་ཚོགས་མ་ག་ས། ད་འདི་གོས་འབུལ་བའི་ཚུལ། སྟེང་གས་ཡོད་ན་སྟེང་གས་དེ་འདི་འདྲ་ཞིག་ལེན། སྟེང་གས་མེད་ན་ལག་པ་གཡུག་ད་འདི་སྟེང་གས་དེ་ཡང་ཆར་བྱས་མི་འདུག་འདི་འདྲ་ཞིག་སྐོར་ར་རྒྱག་མ་རེད། རྒྱག་མ་རེད། གཞན་དག་ན་སྐོར་ར་སྐྱོན་གི་རེད། ངོར་སྐོར་ར་སྐྱོན་མ་རེད། ཡང་ཆར་ཚེ་བཞག་བཞག་གི་རེད། ད་དེ་གི་དེ་རེད། སྐོར་ར་རྒྱག་ཡ་རྒྱག་ཡ་ཡོད་རེད། ཀུན་རེ་རྒྱག་ཡ་མ་རེད། འདི་བསམ་འཆར་ཡོད་པ་ལྷ་ཡི་གི་ཟེར་ཁོ་གཅིག་པོར་སྐོར་ར་རྒྱག་གི་རེད། གཞན་དག་ཚང་མ་ཡང་ལྕགས་ལྕགས་སུ་མ་གཏོགས་ཡོད་མ་རེད། ད་དེ་གི་མཆོད་པ་25ཟེར་མཁན་དེ་རེད། ད་གསང་བའི་མཆོད་པ་ཟེར་མཁན་དེ་དྲུག་འགྱུར་གྱི་གླུ་བླངས་ཏེ། ཨོཾ་རྡོ་རྗེ་སེམས་དཔའ་འདུས་པ་ན་ཟེར་མཁན་དེ་རེད། ད་འདིར་དང་པོ་འདི་འདྲའི་བྱེད། ཨོཾ་རྡོ་རྗེ་སེམས་དཔའ་འདུས་པ། ཨོཾ་དེ་ཏོག་ཙམ་རིང་པོ་ཞིག་ཟེར་དགོས་རེད། ཨོཾ་དྲུག་གི་ཡུན་ཟེར་དགོས་བྱས་རོགས་མ་ཟེར། ཨོཾ་རྡོ་རྗེ་སེམས་དཔའ་འདུས་པ་ན། ཨོཾ་བཛྲ་ལ་སེ་ཧཱུྃ། ད་འདི་ཕྱག་རྒྱ་དེ་འདི་འདྲ་རེད། ལག་པ་གཉིས་རྡོ་རྗེ་ཁུ་ཚུར་བྱས་ལ། སྐུ་གཉིས་སུ་གདེངས་ཏེ་བྱས་པ། ལུས་འདུད་པ་དང་བཅས་པ་ནི་སྒེག་མོའི་ཕྱག་རྒྱ། རྡོ་རྗེ་སེམས་དཔའ་དེ་ཨོཾ་བཛྲ་ལ་སེ་ཧཱུྃ་འདི་འདྲའི་བྱས་ནས་མ་ཡང་མགོ་སྒུར་དུ་བྱེད་དགོས་ཡ་རེད། ད་ཆོ་ག་མ་ཤེས་ན་འདི་འདྲ་མགོ་སྒུར་ལོང་བྱེད་དགོས་མི་འདུག་ལག་པ་འདི་འདྲའི་ཡིན་གཅིག་མིན་གཅིག་བཞག་དགོས་རེད། དེ་རྡོ་རྗེ་སྒེག་མོ་རེད། དེ་ནས་རྡོ་རྗེ་ཁུ་ཚུར་གཉིས་སྨིན་མཚམས་ཀྱི་གཡས་གཡོན་གྱི་ཐད་ཕྲེང་བ་འཛིན་པའི་ཚུལ་དུ་འཛིན་པ་ནི་ཕྲེང་བ་མེད་པ། ཨོཾ་རྡོ་རྗེ་སེམས་དཔའ་འདུས་པ་ན། ཨོཾ་བཛྲ་ལ་སེ་ཧཱུྃ། རྡོ་རྗེ་རིན་ཆེན་བླ་ན་མེད། ཨོཾ་བཛྲ་མ་ལེ་ཏྲ། འདི་འདྲའི། འདི་ལ། འདི། སྨིན་མཚམས་ཀྱི་གཡས་གཡོན་འདིའི་ཚད་འདིར་བཞག་དགོས། ཐུན་མིན་འདྲ་དེ། འདིའི་ཚད་འདིར་ཕར་འདི་འདྲའི་བཞག་དགོས། རྡོ་རྗེ་ཁུ་ཚུར་གཉིས་ཀྱི་ཁ་ནས་ཚིག་དབྱུང་བའི་ཚུལ་དུ་བྱས་པ། ཨོཾ་བཛྲ་ས་ཏྭ། ཨོཾ་རྡོ་རྗེ་སེམས་དཔའ། ཨོཾ་བཛྲ་ལ་སེ་ཧཱུྃ། ཨོཾ་བཛྲ་མ་ར་ཎ། རྡོ་རྗེ་རིན་ཆེན་བླ་ན་མེད། ཨོཾ་བཛྲ་མ་ར་ཎ། རྡོ་རྗེ་ཆོས་རྣམས་ལ་སློབ། ཨོཾ་བཛྲ་གྷནྡྷེ་ཧྲཱིཿ། རྡོ་རྗེ་ཆོས་རྣམས་ལ་སློབ། ཨོཾ་བཛྲ་གྷནྡྷེ་ཧྲཱིཿ། འདི་གླུ་མའི་ཕྱག་རྒྱ་རེད། ཚིག་འབྱིན་པའི་ཚུལ། ཁ་ནས་ཚིག་འདོན་པའི་ཚུལ། དེ་ནས་ཨོཾ་བཛྲ། རྡོ་རྗེ་ལས་ཀུན་བྱེད་པ་ཅན། ཨོཾ་བཛྲ་ནི་ཏེ། རྡོ་རྗེ་ཐལ་མོ་སྤྱི་བོར་སྦྱར་ཏེ་གཡས་སུ་བསྐོར་བ་ནི་གར་མའོ། རྡོ་རྗེ་ཐལ་མོ་སྤྱི་བོར་འདི་འདྲ་བསྐོར་བ་སྦྱར་ཏེ་རྡོ་རྗེ་གར་མ། དེ་མཆོད་པའི་ལྷ་མོ་བཞི་བྱས། རྡོ་རྗེ་ཁུ་ཚུར་གཉིས་འོག་ཏུ་བླུགས་པ་ཅིག་བྱེད་པ་ནི་བདུག་སྤོས་མའོ། རྡོ་རྗེ་ཁུ་ཚུར་གཉིས། ཨོཾ་བཛྲ་ས་ཏྭ། ཨོཾ་བཛྲ་ནི། ཨོཾ་བཛྲ་ས་ཏྭ་སོ་སོ་དྲག། ཨོཾ་བཛྲ་བདུག་སྤོས་མར་བླུགས་པ་ནང་བཞིན་བྱས། བདུག་སྤོས་བླུགས་ཀྱི་ཡོད་རེད། ཕར་བསང་པོ་བཞག་དེ་ན་བསང་བླུགས་པའི་ཚུལ་མ་ཟེར། དེ་ནི་གྱེན་དུ་འཐོར་བ་མེ་བཙའ་མའོ། ཨོཾ་བཛྲ་ས་ཏྭ་སོ་སོ་དྲག། ཨོཾ་བཛྲ་བདུག་སྤོས། ཨོཾ་བཛྲ་རཏྣ་མ་ཎི་ཛ། ཨོཾ་བཛྲ་པུཥྤེ་བཀྲམ། དེ་ཉིད་གྱེན་དུ་འཐོར་བ་འདི་འདི་རང་རེད། འོ་འདི་འདི་ནང་གི་མ་རེད། འདི་རང་རེད། དེ་ཉིད་གྱེན་དུ་འཐོར་བ་མེ་བཙའ་མའོ། ཨོཾ་བཛྲ། ཨོཾ་བཛྲ་དྷརྨ། ཨོཾ་བཛྲ་དྷརྨ་ག་ཡ་ནི། དེ་ཉིད་ལས་མཐེ་བོང་གཉིས་གཤིབས་ཏེ་བསྒྲེང་བ་ནི་མར་མེའོ། ཨོཾ་བཛྲ་དྷརྨ་ནཱ་ག་ཡ་ནི། ཨོཾ་བཛྲ་ཨཱ་ལོ་ཀེ་ཧྲཱིཿ། འདི་མར་མེ་མ་རེད། དེ་ཉིད་ལས་མཐེ་བོང་གཉིས་གཤིབས་ཏེ། ཐལ་མོ་གཉིས་གཤིབས་ཏེ་དྲིས་བྱུགས་པ་ལྟར་བྱས་པ་ན་དྲིལ་ཕྱག་ན། ཨོཾ་བཛྲ་བཛྲ་ཀརྨ་ཀ་ར་ཨོཾ་བཛྲ་གནྡྷེ་ཨཱཿ། དེ་ཡང་གནྡྷེ་ཡང་འདི་འདྲ་རེད། དེ་ཀྱང་ཨོཾ་བཛྲ་ཤབྡ་གནྡྷེ་དེ་གཅིག་པ་རེད། ད་འདི་མཆོད་པའི་ལྷ་མོ་དེ་རེད། འདི་མཆོད་པའི་ལྷ་མོ་བརྒྱད་དེ་རེད། ད་དེ་ནས་རྒྱལ་སྲིད་སྣ་བདུན་རེད། རྒྱལ་སྲིད་སྣ་བདུན་འདི་ལ་ཨོཾ་སརྦ་བི་པུ་ར་སུ་པུ་ར་སུ་ར་སུ་བ་དེ་འདི་འདྲའི་བྱས་ནས། ནམ་མཁའ་མཛོད་ཀྱི་ཕྱག་རྒྱ་སྤྱི་བོར་བཞག་ནས་དེ་ནས་མཆོད་པའི་འོད་ཟེར་དཔག་ཏུ་མེད་པ་སྤྲོས་ནས། སརྦ་བི་པུ་ར་པུ་ར་སུ་ར་ཨ་ཝརྟ་ཡ་ཧོ། དེ་བདེ་བར་གཤེགས་པ་ཟེར་ད། ད་ཡང་ཐལ་མོ་འདི་འདྲ་བྱས་སྙིང་ག་ལ་བཞག་ནས། དེ་ནས་དེའི་ཕྱག་རྒྱ། ད་དེའི་ཕྱག་རྒྱ་དེ་ལ། དང་པོ་དེ་ལ། ལག་པ་གཉིས་མཁྲིག་མ་བསྣོལ་རྒྱབ་སྦྱར་གསུམ་པ་ན་ཕན་ཚུན་བཀུག་ནས་འཁྱུད་ནས། མཐེ་བོ་གཉིས་ལག་མཐིལ་དུ་བཀུག་པ་ན་འཁོར་ལོའི་ཕྱག་རྒྱ། མཁྲིག་མ་བསྣོལ། རྒྱབ་སྦྱར། གསུམ་པ་ན་ཕན་ཚུན་བསྣོལ། མཐེ་བོ་གཉིས་འདུ་བའི་ལག་མཐིལ་དུ་བཀུག་པ་དེ་འཁོར་ལོའི་ཕྱག་རྒྱ་རེད། འདི་འཁོར་ལོའི་རྩིབས་རེད། འདི་འཁོར་ལོའི་ལྟེ་བ་རེད། ཨོཾ་བཛྲ་ཙཱ་ར་རཏྣ་པུཎྜ་ཏེ་ཧཱུྃ་འཁོར་ལོ་རེད། དེ་ནས་འཁོར་ལོའི་ཕྱག་རྒྱ་བྱས། ཁུ་ཚུར་གཉིས་སྦྱར་བའི་མཛུབ་མོ་གཉིས་རྩེ་སྤྲད། ཚིགས་བཅག་ལ། མཐེ་བོ་གཉིས་དུ་སྦྱར་བ་ན་ནོར་བུའོ། ཁུ་ཚུར་གཉིས་སྦྱར་བའི་མཛུབ་མོ་གཉིས་རྩེ་སྤྲད། ཚིགས་བཅག་འདིའི་ཚིགས་དེ་བཅག་མཐེ་བོ་གཉིས་དུ་སྦྱར་བ་ན་ནོར་བུའོ། མཐེ་བོ་གཉིས་གཤིབ། ལ་རེད། མཐེ་བོ་གཉིས་ཡང་གཤིབ་འདི་ལ་སྦྱར། དེ་ནོར་བུའི་ཕྱག་རྒྱ། ཨོཾ་རཏྣ་མུ་ཀུ་ཊ་ཨ་བྷི་ཥི་ཏ། ནོར་བུ་ཆེ། རྡོ་རྗེ་བསྡམས་པ་ལས་གུང་མོ་གཉིས་བསྒྲེངས་པའི་ལོགས་ལ་མཛུབ་མོ་གཉིས་ཅེར་ཏེ་བཞག་པ་ནི་བཙུན་མོའོ། རྡོ་རྗེ་བསྡམས་པ་ལས་གུང་མོ་གཉིས་བསྒྲེངས། བསྒྲེངས་པའི་ལོགས་ལ་མཛུབ་མོ་གཉིས་ཅེར་ཏེ་བཞག་པ་ནི་སྦྱར་ནས་བཞག་བཞག་བཙུན་མོའི་ཕྱག་རྒྱ་རེད། ཨོཾ་བཛྲ་རཏྣ་མུ་ཀུ་ཊ་ཨ་བྷི། ཨོཾ་ཝ་ཏེ་རཏྣ་པུཎྜ་ཏེ་ཧཱུྃ། བཙུན་མོའི་ཕྱག་རྒྱ་རེད། རྡོ་རྗེ་བསྡམས་པ་ལས་གུང་མོ་གཉིས་མཐའ་གཅིག་གཤིབས་ཏེ་བསྒྲེངས་པ་ནི་བློན་པོའོ། དེ་ནས་ཨོཾ་མ་ཧཱ་དྷ་རཏྣ་པུཎྜ་ཏེ། རྡོ་རྗེ་བསྡམས་པ་ལས་གུང་མོ་དང་མཐའ་མ་བཞི་དེ་གཤིབས་ཏེ་བསྒྲེངས་པར་ཕར་སྦྱར་ནས། འདི་འདྲ་བཞག་བཞག་སྟེ་དེ་བློན་པོའི་ཕྱག་རྒྱ་རེད། གཡས་གླང་པོའི་སྣ་ལྟར་བྱས་པའི་གྲུ་མོ་གཡོན་པས་བཟུང་བ་ནི་གླང་པོའི་ཕྱག་རྒྱའོ། གཡས་གླང་པོའི་སྣ་ལྟར་མར་བརྐྱངས། གྲུ་མོ་གཡོན་པས་བཟུང་བ་ནི་གླང་པོའི་ཕྱག་རྒྱ་རེད། ཨོཾ་ཧ་ཏེ་རཏྣ་པུཎྜ་ཏེ་ཧཱུྃ། ཁུ་ཚུར་གཉིས་གཤིབས་ལ། གུང་མོ་དང་སྲིན་ལག་གཉིས་བརྐྱངས་པ་རྩེ་སྤྲད། མཐེ་བོ་གཉིས་རྣ་བ་ལྟར་བྱས་པ་ནི་རྟའིའོ། ཁུ་ཚུར་གཉིས་གཤིབས། གུང་མོ་དང་སྲིན་ལག་གཉིས་བརྐྱངས། དེ་མཐེ་བོ་གཉིས་བསྣོལ་བ། མཐེ་བོ་གཉིས་རྣ་བ་ལྟར་བྱས་པ་ནི་རྟ་ཡི་ཕྱག་རྒྱའོ། དང་པོ་འདི་བྱས། འདི་ལ་དཀྱིལ་གཉིས་འདི་ཕར་བརྐྱངས། དེ་འདི་འདྲ་བྱས་ཏེ་རྟ་ཡི་ཕྱག་རྒྱ། ཨོཾ་ཨ་ཤྭ་རཏྣ་པུཎྜ་ཏེ་ཧཱུྃ། གཡོན་གོ་ཆ་འཛིན་པ་ལྟར་གཡས་མཆོག་སྦྱིན་བྱེད་པ་ནི་དམག་དཔོན་ཕྱག་རྒྱ། གཡོན་གོ་ཆ་འཛིན་པ་ལྟར་བྱས། གཡས་སྐྱབས་མཆོག་སྦྱིན་བྱེད་པ་ནི་དམག་དཔོན་གྱི་ཕྱག་རྒྱའོ། ཨོཾ་ཁཎྜ་ཀ་རཏྣ་པུཎྜ་ཏེ་ཧཱུྃ། ད་དེ་དམག་དཔོན་ཕྱག་རྒྱ་རེད། ད་དེ་རྒྱལ་སྲིད་སྣ་བདུན་རེད། དེ་ནས་འདོད་ཡོན་ལྔ་ལ་མཆོད་དུས་ཀྱི་ཁ་དོག་ཡིད་ལས་ཡིད་འོང་རྒྱན་ཕྲེང་མཛེས་སེ་མ་བྱ། དང་པོ་དེ་ལ་ཨོཾ་རུ་པ་ཀ་མ་གོ་ནས་ཟེར་བ་སོང་། རུ་པའི་ཚེ། ལག་པ་གཉིས་མཛུབ་མོ་ན་རྩེ་སྤྲད་པའི་ཚིགས་བར་པ་བཅག་པའི་དཀྱིལ་འཁོར་ལ་བརྟེན་པ་ན་གཟུགས་ཀྱི་སྐུ། ཚིགས་བར་པ་བཅག་པ། འདིའི་ཚིགས་དེ། འདི་ལས་བརྟེན་པ་དེ། གུང་མོ་དང་སྲིན་ལག་གི་ཚིགས། ལག་པ་ཚང་མ་ཡིན་ས་རེད། ཚིགས་བར་པ་བཅག་མཛུབ་མོ་རྣམས་རྩེ་སྤྲད་ཚིགས་བར་པ་བཅག་པ། ནམ་མཁའ་མཛོད་ཀྱི་ཕྱག་རྒྱ་རེད་ཡིན་རྒྱུ། འདི། རུ་པ་ཀ་མ་གོ་ནས་པུཎྜ་ཏེ་ཧཱུྃ། གཅིག་པ་རེད། ཁ་ཤས་ལ་ད་འདི་གསུམ་འདི་བྱས་ཡང་མཐའ་བཞི་དེ་བརྐྱངས་ཟེར་ཡང་འདུག་འདི་ལ་ཚང་མ་རྩེ་སྤྲད་ཟེར་ཡང་འདུག་ང་ཚོའི་ཕྱག་རྒྱ་འདི་ལ་ཚིགས་བཅག་ར་རེད། སྒྲོམ་བུའི་ཕྱག་རྒྱ་ཟེར། སྒམ་གྱི་ཕྱག་རྒྱ་ན་དགོས་ཟེར། དེ་ཡིན་རྒྱུ་འདི་གཅིག་པ་ཕྱག་རྒྱ་ན་འགྲིག་ཡོད་ཟེར། དེ་ཁྱད་པར་དུ་ཚོད་སོང་མ་རེད། ཨོཾ་རུ་པ་ཀ་མ་གོ་ནས་པུཎྜ་ཏེ་ཧཱུྃ་ཟེར། ཤབྡའི་ཕྱག་རྒྱ་རོལ་མོ་འདྲ། ཨོཾ་ཤབྡ་ཀ་མ་གོ་ནས་པུཎྜ་ཏེ་ཡོད། ཨོཾ་བཛྲ་ཤབྡ་ཟེར་ཡང་ཁོ་གཅིག་པ་རེད། ཤབྡ་ཀ་མ་གོ་ནས་པུཎྜ་ཏེ་ཧཱུྃ་ཟེར། ལག་པ་གཡོན་པའི་སྙིང་གའི་ཐད་དུ་གན་རྐྱལ་དུ་བཞག་གཡས་མཐེབ་མཛུབ་སྦྱར་བ་ལྷག་མ་བརྐྱང་བ་ཁ་ཕྱིར་བསྣན་པ་བྱུག་པའི་ཕྱག་རྒྱ། གནྡྷེ་ཀ་མ་གོ་ནས་པུཎྜ་ དགའ་འོང་ཟེར། ད་ཅི་ཀྱང་དེར་འདི་འདྲ་བྱས་སོང་། ད་འདི་རྐྱང་མ་རྐྱང་མ་ད་ད་གཅིག་པ་རེད། ད་ལྟ་འདི་འདྲ་འདི་འདྲ་ཟེར་གྱི་འདུག་ཡིན་རྒྱུ་འདི་རུ་དུང་ཆོས་བཞག་དེ་ན་དྲི་ཟ་འགྲོ་གི་ཡོད་ཟེར། དགེ་ལྡན་ཀརྨ་དགོན་ནས་འབུལ་དུ་འདུག་ཟེར། ལག་པ་གཉིས་སོར་མོ་ན་སྦྲེལ། རིན་པོ་ཆེའི་གཞོང་པ་དང་དཀྱིལ་འཁོར་ལ་བཤོས་འབུལ་བ་ནི་རོ་ཡོད། ད་འདི་ལ་འདི་འདྲས་བྱས་ཟེར་གྱི་འདུག་དགེ་བཤེས་ཀྱིས་འདི་འདྲས་བྱེད་དགོས་རེད་གསུངས་འདུག་འདི་གང་ཅི་འདྲ་བྱེད་པ་ན་དེ་སྟོང་ཧོའི་སྐབས་ན་ཡིན་ན་འདི་ལ་མགོ་ཐོད་ཀྱི་ཕྱག་རྒྱ་ཟེར་གྱི་རེད། ད་ལྟ་འདིའི་སྐབས་ལ་ཞི་བ་རེད་པ་ད། གཞོང་པའི་ཕྱག་རྒྱ་ཡིན་ཟེར་གྱི་འདུག་མང་ཆེ་འདི་འདྲ་བྱས་ན་འགྲིག་གི་ཟེར་རོ། སུ་ར་ནང་ད་ར་ས་ཀརྨ་དགོན་ནས་འབུལ་དུ་དེ་ཨ་ཧོ་ཟེར། ལག་པ་གཉིས་གོས་བླངས་ལ་དཀྱིལ་འཁོར་གྱི་ལྷ་ལ་འབུལ། ད་ཨུམ་སུ་ར་ནང་ད། བསྟན་གྱི་ཡོད་ན་མི་ད་པ་ཁེ་ཀརྨ་དགོན་ནས་འབུལ་དུ་དེ་ཨ་ཧོ་ཟེར། མེད་ན་ལག་པ་ཕྱག་ཏུ་བྱེད། ད་དེ་ཡི་འདོད་ཡོན་ལྔའི་ཕྱག་རྒྱ་རེད། ད་དེ་ནས་ཕྱག་ཆེན་རྡོ་རྗེ་གཏེར་རིང་སྐད་གྲགས་ཆེན་པོ་མ་དེ། ད་འདི་ལ་དང་པོ་དེ་ལ་རྡོ་རྗེ་དྲིལ་བུ་འདི་འདྲ་ཟེར་ཁུར་ནས། རྡོ་རྗེ་དྲིལ་བུ་ལེན་ལེན་ཕྱག་རྒྱ་འདི་འདྲའི་བཅའ་གི་རེད། འདི་འདྲའི་བྱས་ཏེ་རྡོ་རྗེ་དྲིལ་བུ་དེ་ལེན། དེ་ནི་ད་ཅི་ཡ་གི་བུམ་པའི་ཕྱག་རྒྱ་དེ་ལ་རྡོ་རྗེ་སོར་སྐོར་ཟེར་རེད། རྡོ་རྗེ་འདི་འདྲའི་ཟེར་བཟུང་འདི་འདྲ་མ་གཏོགས་ཡོད་མ་རེད། ད་ལྟ་འདི་འདྲ་རྡོ་རྗེ་སེན་སྐོར་ཟེར་གི་རེད། འདི་གི་འདི་འདྲའི་ཟེར་སྐོར་གི་རེད། རྡོ་རྗེ། འདི་འདྲའི་བྱས་ནས། འདིའི་སྒང་དུ་བཞག་འདི་འདྲའི་བྱས་ནས་ཚུར་སྐོར་དགོས་རེད། ད་འདི་ལ་དང་པོ་ད་ལྟའི་ཕྱག་ཆེན་ལྔ་དང་དྲིལ་གསིལ་གསུམ་དེ་གཅིག་བཅའ། འདི་འདྲའི་བྱས་ནས་རྡོ་རྗེ་ཕར་ལེན། བྱས་ནས་འདི་འདྲའི་བྱས་ནས་འདི་བྱས། དེ་བཞིན་ནས་ཨོཾ་ཆོས་དབྱིངས་ཡེ་ཤེས་རྣམ་པར་དག་ཆོས་དབྱིངས་ཡེ་ཤེས་རྣམ་པར་དག་ཟེར་བ་དང་རྡོ་རྗེ་འདི་འདྲའི་ཟེར་སྐོར། རྣམ་པར་སྣང་མཛད་བཅོམ་ལྡན་འདས་ཟེར་བ་དང་པད་སྐོར་བྱས། ཏིང་ངེ་འཛིན་དེ་ཕྱག་རྒྱ་ཟེར་བ་དང་ཕྱག་རྒྱ་བཅའ། དེ་སླར་ཡང་གར་སྐོར་བྱས་ཏེ་དེ་ནི་ཕྱག་འཚལ་བ་འདི་འདྲ་རེད། ཚིགས་བཅད་དེར་ཕྱག་རྒྱ་རེ་རེ་རེ་བཅའ་དགོས་རེད། ད་དེ་ལ་དང་པོ་ཕྱག་རྒྱ་དེ་ལ། ཀུན་རིག་རྣམ་པར་སྣང་མཛད་ཀྱི་ཕྱག་ཆེན་དེ་ལ། ལག་པ་གཡོན་པ་ཐོག་མར་གན་རྐྱལ་དེ་ཡིན་རྒྱུ་མཉམ་བཞག་རེད། བཞག་སྟེ། གཡས་པ་བརྐྱངས་ཏེ་དེ་བཞིན་བཞག་མཐེ་བོང་རྣམ་པར་སྣང་མཛད་ཕྱག་ཆེན་རྣམ་སྣང་གི་ཕྱག་ཆེན་ཡིན་ཕྱིར། འབྱུང་བའི་རྒྱལ་པོ་དེ་དང་ཁྱད་པར་འབྱུང་བའི་རྒྱལ་པོ་དེ་རང་རེད་གཅིག་པ་རེད། རྣམ་སྣང་འབྱུང་རྒྱལ་ཉིད་དེ། དེ་ནས་ལག་པ་གཡོན་སྐྱིལ་ཀྲུང་སྟེང་དུ་མཆོག་སྦྱིན་དང་གཡས། གན་རྐྱལ་དུ་པུས་མོ་གཡས་པའི་སྟེང་དུ་བཞག་པའི་བརྐྱང་བ། རྒྱལ་མཆོག་རིན་ཆེན་གྱི་ཕྱག་ཆེན་ཡིན། ལག་པ་གཡས་ཐལ་མོ་སྦྱར་ཏེ་སྙིང་གའི་ཐད། གྱེན་དུ་ལ་ཁ་གཅིག་སྟེང་ལ་མཐེབ་མཛུབ་སྦྱར། གཡོན་དེ་དང་འདྲར་ནང་བསྟན་དུ་ཤཱཀྱ་རིན་པོ་ཆེ་ཞེས་པའི་ཕྱག་འཚལ། ལག་པ་གཡས་མཐེབ་མཛུབ་སྦྱར་ཁ་གྱེན་ལ་བསྟན། གཡོན་པ་དེ་དང་འདྲ་བར་ཁ་སྤྲད་དེ་བྱེད་པ་དོན་ནི། འདི་མང་ཆེ་འདི་འདྲ་བྱེད་ཀྱི་རེད། དེ་འདྲ་མ་རེད། ས་པའི་ནང་ཕྱག་རྒྱ་གཅིག་པར་ཆོས་འཆད་ཕྱག་རྒྱ་རེད་དེ། འདི་འདྲ་ཡིན་མིན་ཅི་ཡག་བྱེད་དགོས་རེད། འདི་ཤཱཀྱ་རིན་པོ་ཆེ་ཕྱག་ཆེན་རེད། འདི་དོན་གྲུབ་པའི་ཕྱག་རྒྱ་དེ་ཡིན་ན་དེ་ནི་འདི་མ་སྤར་དགོས་རེད། དེ་མ་གཏོགས་འདི་མང་ཆེ་ད་དེང་སང་འདི་ལས་འདི་འདྲ་བྱེད་ཀྱི་རེད། འདི་ཡིན་གཅིག་མིན་གཅིག་འདི་འདྲ་བྱ་དགོས་ཡོད་རེད། ཆོས་འཆད་ཕྱག་རྒྱ་ས་པཎ་དང་ངོར་ཆེན་ནང་ཕྱག་རྒྱ་དེ་ནང་དགོས་རེད། འདི་མེ་ཏོག་ཆོས་ཀྱི་ཕྱག་རྒྱ་རེད། ཁ་ས། ཤཱཀྱ་རིན་པོ་ཆེ་ཕྱག་འཚལ་རེད། ལག་པ་གཡོན་པ་རྣམ་སྣང་དུ་པང་དུ་བཞག་གཡས་སྙིང་གར་ཐལ་མོ་གྱེན་དུ་བསྣམས་པ་ཁ་ཕྱིར་བསྟན་པ་དེ་མེ་ཏོག་ཆོས་ཀྱི་ཕྱག་རྒྱ་རེད། ད་དེ་རྒྱལ་བ་རིགས་ལྔ་རེད། ལག་པ་གཡས། པུས་མོ་བརྐྱངས་པ། སྙིང་གའི་ཐད་དུ་གན་རྐྱལ་དུ་བཞག་པ་མཐེབ་མཛུབ་སྦྱར་བ་ནི། ཡུམ་མཆོག་སངས་རྒྱས་བརྟན་མའི་ཕྱག་འཚལ། སངས་རྒྱས་སྤྱན་མ། གཡོན་པ་གདན་ལ་བརྟེན་པ་རེད། གཡོན་པ་དང་མཉམ་དུ་ཡོང་གི་རེད། འདི་འདྲ་བཞག་དགོས་རེད། དེ་ཉིད་ལས་མཐེབ་མཛུབ་སྦྱར་བ་བཏང་བྱས་ནས། མཐེ་བོང་ལག་མཐིལ་དུ་བཀོད་པ་སོར་མོས་མནན་པ་མཱ་མ་ཀཱིའི་ཕྱག་འཚལ། མཐེབ་མཛུབ་སྦྱར་བ་དེ་ཕར་བཏང་། མཐེ་བོང་ལག་མཐིལ་དུ་བཞག་སོར་མོས་བཀོད་པ་མཱ་མ་ཀཱིའི་ཕྱག་རྒྱ་རེད། ལག་པ་གཡས་ཐལ་མོ་བརྐྱངས་པ། གྱེན་བསླངས་ཏེ། མཐེབ་མཛུབ་སྦྱར་བ། སྙིང་ག་གཡས་པའི་ཐད་དུ་སྙིང་ག་གཡས་པའི་ཐད་དུ་ཁ་ཕྱེ་དེ་ནས་བྱས་པ་དེ་གོས་དཀར་མོ་རེད། དེ་ཉིད་ལ་མཐེབ་མཛུབ་སྦྱར་བ་བཏང་བྱས་ཏེ་མཐེབ་སྲིན་སྦྱར་རྗེ་བཙུན་སྒྲོལ་མའོ་རེད། ད་འདི་ཡང་ཁ་ཤས་ཀྱིས་གོས་དཀར་མོ་དེ་ལ་ཚུར་དུ་སྦྱར། སྒྲོལ་མ་དེ་ལ་ཕར་དུ་སྦྱར་གྱི་རེད། དེ་འདྲ་གང་དགོས་མ་རེད། བཞག་ས་གཅིག་རང་བཞག་ན་འགྲིག་གི་རེད། ཡི་གེ་ནང་ལས་ཁ་ཕྱེ་དེ་ནས་གོས་དཀར་མོ་དེ་ཉིད་ལས་མཐེབ་མཛུབ་སྦྱར་བ་བཏང་བྱས་མཐེབ་སྲིན་སྦྱར་བ་རྗེ་བཙུན་སྒྲོལ་མའི་ཡིན་ཟེར་བ་མ་གཏོགས་གཡས་གཡོན་ཁྱད་པར་ཡོད་མ་རེད། འདི་བཞི་ལ་ལག་པ་གཡོན་གདན་ལ་བརྟེན་པའོ། ལག་པ་གཡོན་པ་དེ་ཡིན་གཅིག་གདན་ལ་བཞག་དགོས་ན་ད་ཟེར་ན་གདན་ལ་མ་གཏོགས་བཞག་གི་མ་རེད། གདན་གང་ལ་བཞག་ཡ་རེད། དེ་ནས་མཐེ་བོང་གཡས་པ་ལག་མཐིལ་དུ་བཀོད་པའི་ཕྱི་རོལ་ནས། མཐེ་བོང་གཡས་པ་ལག་མཐིལ་དུ་བཀོད་པའི་ཕྱི་རོལ་ནས་སོར་མོས་བསྡམས་རྡོ་རྗེ་ཁུ་ཚུར་ཏེ། ལག་གཡོན་དེ་དང་འདྲ་བར་ཁ་གྱེན་བསྟན་དཀུར་བརྟེན་པ། གཡས་མཱ་མ་ཀཱི་ལྟར་བྱས་པ་ནི་རྡོ་རྗེ་སེམས་དཔའོ། དེ་རྡོ་རྗེ་སེམས་དཔའི་ཕྱག་མཚན་རེད། ན་རེད། ཁུ་ཚུར་གཉིས་ཀ་ཁུ་ཚུར་རེད། འདི་སྙིང་གར་བཞག་འདི་དྲིལ་བུ་འཛིན་པ་རྡོ་རྗེ་སེམས་དཔའི་ཕྱག་མཚན་རེད། ལག་གཡོན་ཁུ་ཚུར་ནང་བསྟན་སྙིང་གའི་ཐད། གཡས་པ་དེ་འདྲ་ནུ་མ་གཡས་མདུན་དུ། ཁ་ནང་བསྟན་པ་རྡོ་རྗེ་རྒྱལ་པོ། ལག་གཡོན་ཁུ་ཚུར་ནང་བསྟན་སྙིང་གའི་ཐད་དུ་བཞག་གཡས་པ་དེ་འདྲ་ནུ་མ་གཡས་ཀྱི་སྟེང་དུ། ཁ་ནང་བསྟན་པ་རྡོ་རྗེ་རྒྱལ་པོའོ། འདི་འདྲ་བྱ་བ་རེད། དེ་འདིར་ནུ་མ། ནུ་མ་གཡས་པའི་སྟེང་དུ། ནུ་མ་གཡས་པ་ཟེར་འདི་རང་ག་ན་རེད། བ་ཛ་ར་ས་དོང་སོང་ནི་བ་ཛ་ར་ཛ་ཛ། ཨ་ནི་འདི་འདྲ་རེད། འདི་ཡར་བཀྱག་དགོས་ཡོད་རེད། ནུ་མ་གཡས་པའི་སྟེང་གི་ཐད་དུ། འོ་ན་ནུ་མ་གཡས་པའི་སྟེང་གི་ཐད་དུ། འདི་གི་ཡུ་བ་བཟུང་། འདི་གི་ལྕགས་ཀྱུ་འཛིན་པ་ཚུལ་རེད། ལྕགས་ཀྱུ་འཛིན་པ་ཚུལ་རེད། རྡོ་རྗེ་རྒྱལ་པོ། གཡོན་ཁུ་ཚུར། གཡོན་པའི་ཐད་འཕྲེད་ལ་ཅུང་ཟད་ཁ་ཕྱེ་དེ་ལ་བཞག་གཡས་པའི་སྙིང་གའི་ཐད་དུ། གཡོན་ཁུ་ཚུར། ནུ་མ་གཡོན་པའི་ཐད་འཕྲེད་ལ་ཅུང་ཟད་ཁ་བསྟན་ཕྱིར་བསྟན་ལ་བཞག་སྙིང་གར་གཡས་པའི་ཁུ་ཚུར་ཁ་གྱེན་དུ་བྱས་པ་རྡོ་རྗེ་ཆགས་པ་མདའ་གཞུ་འཛིན་པ་ཚུལ་རེད། འདི་གི་གཞུ་བྱས། འདི་གི་མདའ་འཛིན། འདི་ནི་འཕེན་པའི་ཚུལ་རེད། མདའ་གཞུ། སྙིང་གའི་ཐད་དུ་ལག་པའི་ཁུ་ཚུར་གཉིས། ཁྱེད་ནི་མཛུབ་མོ་ཕྱི་ལ་འཕངས། རྡོ་རྗེ་ལེགས་པའི་ཕྱག་རྒྱ། སྙིང་གའི་ཐད་དུ་ཁུ་ཚུར་གཉིས་ཁ་གྱེན་བསྟན། མཛུབ་མོ་གཉིས་ཕྱི་རུ་འཕངས་པ་རྡོ་རྗེ་ལེགས་པའི་ཕྱག་རྒྱ་རེད། དེ་ཤར་ཕྱོགས་ཀྱི་བྱང་ཆུབ་སེམས་དཔའ་བཞི་རེད། ལག་གཡོན་རྡོ་རྗེ་སེམས་དཔའ་འདྲ་བར་བྱས། གཡས་པ་དཔྲལ་བའི་སྐྲ་མཚམས་སུ་ཁ་ནང་བསྟན་འཕྲེད་ལ་བཞག་པ། འདི་འདྲ་འཕྲེད་ལ་ཕར་བཞག་དགོས། ཁ་ཤས་འདི་འདྲ་བྱས་ནས་འདི་ནོར། འདི་འདྲ་ཟེར་གྱི་མི་འདི་འཕྲེད་ལ་ཕར་བཞག་དགོས། དེ་རྡོ་རྗེ་རིན་ཆེན་ལྷོ་ཡི་བྱང་ཆུབ་སེམས་དཔའ་དེ། ལག་པ་གཡས་པ་རྡོ་རྗེ་སེམས་དཔའ་འདྲ་བར་བྱས། ཅུང་ཟད་སྐོར་གསུམ་བྱས་པ་གཟི་བརྗིད་ཆེའོ། ལག་པ་གཡས་པ་རྡོ་རྗེ་སེམས་དཔའ་འདྲ་བར་བྱས། འདི་འདྲའི་ཚེ་སྐོར་ར་དེ་རྡོ་རྗེ་གཟི་བརྗིད་རེད། ད་འདིར་ལག་པ་གཡོན་པ་གདན་ལ་བརྟེན་པ་རེད། ཁོ་ཡང་གཞུག་ལ་བཤད་ཡོད་ཀྱི་རེད། ལག་གཡས་ཁུ་ཚུར་ནུ་མ་གཡོན་པའི་སྟེང་ཁ་ནང་བསྟན་པ་རྡོ་རྗེ་རྒྱལ་མཚན་འོ། ལག་པ་གཡས་པ་ཁུ་ཚུར་དེ་ནུ་མ་གཡོན་པའི་སྟེང་དུ་ཁ་ནང་ལ་བསྟན་ནས་བཞག་པ་དེ་རྡོ་རྗེ་རྒྱལ་མཚན་གྱི་རེད། ལག་པ་གཡས་པ་ཁུ་ཚུར་གྱེན་བསླངས། ཁ་འགྲམ་གཡས་སུ་ཁ་ཕྱིར་བསྟན་ནས་བཞག་པ་རྡོ་རྗེ་བཞད་པའོ། གསུམ་པོ་ལག་གཡོན་གདན་ལ་བརྟེན་པའོ། གསུམ་ཀའི་ལག་པ་གཡོན་པ་གདན་ལ་བརྟེན་པ་རེད། ལག་གཡོན་རྡོ་རྗེ་སེམས་དཔའ་འདྲ། ལག་པ་གཡོན་པ་རྡོ་རྗེ་སེམས་དཔའ་དང་འདྲ་བར་བྱས། གཡས་པའི་ཁུ་ཚུར་སྙིང་གའི་ཐད་དུ་ཁ་ནང་ལ་བསྟན། གཡས་པའི་ཁུ་ཚུར་སྙིང་གའི་ཐད་དུ་ཁ་ནང་ལ་བསྟན། མཐེབ་མཛུབ་སྦྱར། མཐེབ་མཛུབ་སྦྱར་ནས་ཅུང་ཟད་ནང་ནས་བསྐོར་བ་རྡོ་རྗེ་ཆོས་ཀྱི་བྱ་བའི་ཕྱག་ཆེན། ད་འདི་འདི་འདྲའི་བྱེད་དགོས། ནང་ནས་ཚུར་བྱེད་དགོས། དེ་མང་ཆེ་གིས་འདི་འདྲ་ལ་བྱེད། འདི་ཡར་བཀྱག་བཞག་ཡར་བཀྱག་མ་འདི་ནང་བཞག་དགོས། རྡོ་རྗེ་སེམས་དཔའ་ནང་བཞིན་བྱས། གཡས་པ་འདི་འདྲ་ཅིག་ཁ་ནང་ནས་བསྐོར་ར། པདྨའི་ཡུ་བ་ཅན་འདི་གི་འདི་ན་འཛིན། འདི་གི་པདྨ་དེ་ཁ་འབྱེད་པའི་ཚུལ་རེད། རྡོ་རྗེ་ཆོས་གོས་ལ་ཅུང་ཟད་སྨྲས་པ། གཡས་པདྨ་དེ་གཡོན་པདྨ་དེ་གཡས་པའི་དེ་བས་ཁ་འབྱེད་པ། ཁ་ཕར་ཕྱེ་གི་ཡོད་ནང་ལྟར། འདི་འདྲའི་ནང་ནས་ཕྱི་ལ་བསྐོར། རྡོ་རྗེ་ཆོས་ཀྱི་བྱ་བ། གཡོན་པའི་ཁུ་ཚུར་སྙིང་གའི་ཐད་དུ་ཁ་ནང་ལ་བསྟན། གཡས་པའི་ཁུ་ཚུར་དཔུང་པ་གཡས་ཀྱི་ཐད་དུ་ཁ་ཕྱིར་བསྟན་པ་རྡོ་རྗེ་རྣོན་པོ། དེ་འཇམ་པའི་དབྱངས་དང་གཅིག་པ་རེད། འདི་མེ་ཏོག་འཛིན། འདི་དེ་འཛིན་པ་རེད། ལག་གཡས་རྡོ་རྗེ་ཁུ་ཚུར་སྙིང་གའི་ཐད་དུ། ཁ་གྱེན་བསྟན་པའི་གུང་མོ་ལྷག་ནས་ཅུང་ཟད་བསྐོར་བ་རྡོ་རྗེ་རྒྱུ་ཡོད། ད་གཡས་ལག་པ་གཡོན་པ་ཡར་གདན་བསྟན་པ་དེ་མ་ཤེས་པ་རེད། ལག་པ་གཡས་པ་ཁུ་ཚུར་ལྟེ་བའི་ཐད་དུ་ཁ་གྱེན་ལ་བསྟན། མཛུབ་མོ་ཡར་བརྐྱངས་པ་ཅུང་ཟད་བསྐོར་བ། ད་འདི་ལ་དང་པོ་འདི་འདྲའི་ཕྱིར་འཁོར་ལོ་ཅིག་མ་ནི་ཡར་ལེན། དེ་འདི་འདྲའི་ཕྱིར་མཛུབ་མོ་འདི་ག་ལ་སྐོར་ར་རྒྱག་ཡོད་ནོ་ན་རེད། འདི་འདྲའི་ཕྱིར་ཡར་ལེན། དེ་འདི་འདྲའི་ཕྱིར། ད་འདི་འདི་འདྲའི་འདྲ་བྱས་འདི་འདྲའི་ན་སྙིང་རྗེ་བས་ཁ་ཤས་འདི་འདྲའི་བྱེད་དུས་ཟེར་ན་དགོད་བྲོ་ཞེ་པོ་ཅིག་འདུག་གཡས་པའི་ཁུ་ཚུར་གྱེན་བསྟན། ཁ་ཐད་ནས་སྙིང་གར་ཕབ་པ་རྡོ་རྗེ་རྒྱུ་ཡོད། ལག་པ་གཡོན་པ་སར་བཞག་བྱ་མ་རེད། ལག་པ་གཡས་པ་ཁུ་ཚུར་གྱེན་ལ་བསྟན་ཏེ་ཁ་ཡི་ཐད་དུ་བཞག་སྙིང་ག་ལ་ཕབ་པ་རྡོ་རྗེ་སྨྲ་བའི་འོ་ཟེར། རྡོ་རྗེ་སྨྲ་བ་མ་གཏོགས་རྡོ་རྗེ་ལྗགས་འཛིན་པ་ཟེར། རྡོ་རྗེ་མཚོན་པའི་ལྕེ་ནི་མ་འཛིན། ཆོས་ཐམས་ཅད་སྨྲ་བསམ་བརྗོད་མེད་ཡིན་གསུངས་ཡོད་ཙང་ལྕེ་འདི་རེད། ལྕེ་བཟུང་ཚར་དེ་སྐད་ཆ་བཤད་ཡ་ཡོད་མ་རེད། དེ་འདི་སྨྲ་བསམ་བརྗོད་མེད་ཡིན་གསུངས་ཡོད་ཙང་མ་རེད། གཉིས་པོ་གཡོན་པ་གདན་ལ་བརྟེན་པ། གཡོན་པ་གདན་ལ་བརྟེན་པ་བྱས། ལག་གཉིས་རྡོ་རྗེ་སེམས་དཔའ་དང་འདྲ་བར་བྱས་པ་རྡོ་རྗེ་ལས་ཀྱི། རྡོ་རྗེ་སེམས་དཔའ་ནང་བཞིན་བྱས་འདི་འདྲ་བྱས་པ་རྡོ་རྗེ་ལས་ཀྱི་ཕྱག་རྒྱ་རེད། ད་འདི་ཕྱག་མཚན་རྡོ་རྗེ་འདྲ་གི་མ་རེད། འདི་སྣ་ཚོགས་རྡོ་རྗེ་རེད། དེ་ལྟར་རྡོ་རྗེ་སེམས་དཔའ་དེ་རྡོ་རྗེ་རྐྱང་པ་རེད་བ། དེ་མ་གཏོགས་གཞན་ཕྱག་རྒྱ་བཞུགས་ཚུལ་གཅིག་པ་རེད། ད་འདི་ནུབ་ཀྱི་བྱང་ཆུབ་སེམས་དཔའ་བཞི་རེད། ལག་གཉིས་ཁུ་ཚུར་གྱེན་ལ་ཁ་ཕྱིར་བསྟན། རང་རང་དཔུང་པའི་ཐད་ཀར་སོང་བ་ཡིན། རྡོ་རྗེ་ལས་དེ་ཅེས་འདིར། ལག་གཉིས་ཁུ་ཚུར་གྱེན་དུ་བསླངས་ཁ་ཕྱི་ལ་བསྟན། རང་རང་དཔུང་པའི་ཐད་ཀར་རྡོ་རྗེ་སྲུང་བ། འདི་ད་ཕྱིན་དེ་འདི་ན་བཞག་དགོས། ད་ལྟ་འདི་དཔུང་པའི་ཐད་ཀ་ལ་བཞག་དགོས། འདི་རྡོ་རྗེ་སྲུང་བ་ཟེར་གོ་ཁྲབ་ཟེར་བ་གོ་ཆ་ཁྲབ་ཟེར་བ་ཟེར། རྡོ་རྗེ་སྲུང་བ། ལག་གཉིས་ཁུ་ཚུར་འཕྲེད་ལ་ཁ་ནང་བསྟན། ཁ་འགྲམ་གཡས་གཡོན་བཞག་པ་གནོད་སྦྱིན་པ། ལག་གཉིས་ཁུ་ཚུར་གྱེན་ལ་བསླངས་ཁ་དེ་ནང་ལ་བསྟན། ཁ་འགྲམ་གཡས་གཡོན་བཞག་པ་རྡོ་རྗེ་གནོད་མཛེས་མཆེ་བ་འཛིན་པ། རྡོ་རྗེ་འཛིན་པའི་མཆེ་བ་འཛིན་པ། སེམས་ཅན་ཐམས་ཅད་མི་རྟག་པ་རང་བཞིན་འཆི་བདག་གཤིན་རྗེའི་མཆེ་བ་ནང་ལ་ཡོད་གསུངས་ཡོད་ཙང་པར། མཆེ་བ་འཛིན་ཡོད་རེད། ལག་གཡོན་ཁུ་ཚུར། སྐུ་གཡོན་ཁ་གྱེན་བསྟན་དེ་དེ་གཡས་པའི་ཁ་ཚུར་ཁ་སྦུབ་བཞག་འདི་རྡོ་རྗེ་ཁུ་ཚུར་འདི་འདྲ་རེད། དེ་བྱང་གི་དེ་བྱང་ཆུབ་སེམས་དཔའ་བཞི་དེ་བྱས། ལག་གཡོན་ཁུ་ཚུར་གྱེན་བསླངས་པ་འགྱིང་བའི་ཚུལ་གྱིས་སྤྱི་གཙུག་གཉིས་སུ་བཞག་རྡོ་རྗེ་སྒེག་མོ་ཞེས་པའི་ཕྱག་རྒྱ་ནོ། ཁུ་ཚུར་ཁ་གྱེན་ལ་བསྟན། འགྱིང་བའི་ཚུལ་གྱིས་སྐུ་གཡས་གཉིས་ནས་བཞག་པ་དེ། རྡོ་རྗེ་སྒེག་མོ་མ། ལག་གཉིས་ཁུ་ཚུར་གྱེན་ལ་ཁ་ཕྱིར་བསྟན། མིག་ཟུར་གཡས་གཡོན་དཔུང་པའི་སྟེང་ཐད་བཞག་རྡོ་རྗེ་ཕྲེང་བ་མ་འདི་ད་ཅི་དེ་གཅིག་པ་རེད། མིག་གི་གཡས་གཡོན་གཉིས་དེ་དེ་འདྲ་བཞག་ཁ་ཕྱི་ལ་ཕར་བསྟན། དཔུང་པའི་སྟེང་མིག་གི་གཡས་གཡོན་བཞག་རྡོ་རྗེ་ཕྲེང་བ་མ་ཕྲེང་བ་འཛིན་པ་རེད། ལག་གཡོན་ཁུ་ཚུར་གྱེན་ལ་དཔུང་གཡོན་ཐད། ཁ་ནང་བསྟན་པ་མཁྲིག་མ་ཅུང་ཟད་ཙམ། སྙིང་གའི་ཕྱོགས་སུ་བཀུག་པ་ཁྲོ་མོ་ཡི། གཡས་པའི་ཁུ་ཚུར་ཁ་གྱེན་བསྟན། པི་ཝང་བསྒྱུར་བ་རྡོ་རྗེ་ཁུ་ཚུར། ལག་པ་གཡོན་པ་ཁུ་ཚུར་གྱེན་བསླངས། དཔུང་པ་གཡོན་པ་དེ་ལ་ཁ་དེ་ནང་ལ་བསྟན། མཁྲིག་མ་ཅུང་ཟད་ནང་ལ་ཡར་མར་བཀུག་གཡས་པ་སྙིང་གའི་སྟེང་དུ་ཁ་ནང་ལ་བསྟན་ཏེ་ཁྲོ་མོའི་འདིའི་ཁྲོ་མོའི་མདུན་དེ་ན་འདི་འདྲ་བྱས་ནས་པི་ཝང་འཛིན་པ། རྡོ་རྗེ་གླུ་མའོ། འདི་འདྲ་ཁ་ཤས་འདི་འདྲ་བྱེད་ཀྱི་རེད། འདི་འདྲ་བྱེད་ཀྱི་མ་རེད། འདི་ལྷ་ཡི་ཕྱག་རྒྱ་རེད། འདི་འདྲ་མི་འདུག་དེ་བཞིན་མགོ་བོར་མཆོད་པ་ཕུལ་ལ་དེ་ནི་འདི་འདྲ་བྱས་ན་འགྲིག་གི་རེད། འདི་འདྲ་འདི་འདྲ་འདོད་མ་འདུག་འདི་འདྲ་བྱེད་ཀྱི་མ་རེད། མང་ཆེ་འདི་འདྲ་བྱེད་རེད། ལག་གཡས་ཁུ་ཚུར་བྱས་ན་ཁ་ནང་བསྟན། དེ་བཞིན་གཡོན་པ་ཁ་ནང་བསྟན། གཉིས་ཀ་གཡས་སུ་བསྐོར་ཞིང་བསྒྱུར་བ་ནི། གཡས་པའི་ཐལ་མོ་རྣ་བ་གཡས་ཐད་བསླང་། གཡོན་པའི་ཐལ་མོ་ལག་ངར་ཕྱི་རུ་བརྐྱང་། གཡོན་པའི་ཕྱོགས་སུ་བཞག་པ་གར་མའོ། ལག་གཉིས་ཐལ་མོ་གྱེན་ལ་བསླང་། ཁ་ནང་ལ་བསྟན། དེ་བཞིན་གཡོན་པ་ལག་ངར་བསྟན། གཉིས་པ་གཡས་སུ་བསྐོར་ཞིང་ཅུང་ཟད་བསྒྱུར། གཡས་ལ་ཕར་བསླང་། ཡང་གཡོན་ལ་ཚུར་ཡོང་། འདི་འདྲའི་བྱས་ཏེ་རྡོ་རྗེ་གར་མའོ་བྱར། ད་འདི་ལ་རིང་ཐུང་འདྲ་ཡིན་ན་དཔེར་ན་འདི་འདྲའི་བྱས་དང་པོ། ད་འདི་ནས་འདི་འདྲའི་བྱས་འདི་རིང་ཐུང་འཚམ་པོ་བྱུང་གི་རེད། ད་འདི་འདི་འདྲའི་བྱས་ན་དེ་ཡོད་རེད། ཡང་འདི་འདྲ་བྱས་ད་འདི་འདྲ་བྱེད་ལོང་ཡོད་མ་རེད། ང་ཚོ་སྦྱང་དུས་ཡིན་ན་བྱས་བྱས་རེད། འདི་འདྲ་བྱས་འདི་བྱས་ན་རིང་ཐུང་འཚམ་པོ་ཡོང་གི་རེད། ད་འདི་ནང་ནས་སྐོར་ལ་དེ་འདི་འདྲ། རྡོ་རྗེ་གར་མ། ད་འདི་ཁ་ཤས་སྐོར་མི་ཤེས་ཚེ་འདི་འདྲས་བྱས་འདི་ཚེ། འདི་འདྲས་ཟེར་ནང་ནས་ཕར་ཕྱིར་མ་བསྐོར་དུས་སྙིང་རྗེ་བ་ཡོང་གི་རེད། འདི་འདྲས་བྱས་དུས་ཚེ་གང་ཡང་མི་འདུག་ཟེར་མཁན་ཞིག་གི་རེད། ད་དེ་ནང་གི་ལྷ་མོ་བཞི་རེད། མཆོད་པའི་ལྷ་མོ་བཞི། ལག་གཉིས་ཁུ་ཚུར་སྙིང་ལྟེ་འོག་ཏུ་སྦུབ། རྡོ་རྗེ་བདུག་སྤོས་མ་ཡིན། སྙིང་གའི་ཐད་དུ་ཁ་འོག་ཏུ་སྦུབ་ནས་རྡོ་རྗེ་བདུག་སྤོས་མ་བདུག་སྤོས་བླུགས་པ་མཚོན་པ་རེད། ལག་གཡོན་ཁུ་ཚུར་སྙིང་ལྟེ་ཁ་འཐེན་ཏེ། དེ་སྟེང་གཡས་པ་ཁ་སྦུབ་ཐུར་དུ་བསྟན། དེ་ནས་གྱེན་དུ་ཐུར་དུ་མེ་ཏོག་མ། འདི་འདྲའི་བྱས་ཏེ་མེ་ཏོག་མ་རེད། མེ་ཏོག་ཡར་འཐོར་བ་མཚོན་པ་རེད། ལག་གཉིས་རྡོ་རྗེ་ཁུ་ཚུར་སྙིང་གའི་ཐད། མཐེ་བོང་གྱེན་དུ་དྲིལ་ཏེ་གཡས་སུ་བསྐོར། རྡོ་རྗེ་མར་མེ་མ་ཡི་ཕྱག་རྒྱ། འདི་འདྲའི་བྱས་ཏེ་མར་མེ་མ། ལག་གཡོན་ཁུ་ཚུར་སྙིང་ལྟེ་ཁ་གྱེན་བསྟན། གཡས་པའི་ཁུ་ཚུར་གྱེན་ལ་ཁ་གྱེན་བསྟན། དྲི་བྱུག་ཚུལ་དྲི་ཆབ་མ་ཡོང་། དྲི་ཆབ་མ། ལག་གཉིས་རྡོ་རྗེ་རྒྱལ་པོའི་ཕྱག་ཆེན་བཞིན། ལྕགས་ཀྱུ་འདི་ཚོ་རྡོ་རྗེ་ལྕགས་ཀྱུ་ད་ཅི་རྡོ་རྗེ་ཁུ་ཚུར་དུ་ད་ཅི་རྡོ་རྗེ་རྒྱལ་པོ་དང་གཅིག་པར་འདི་འདྲ་ལྕགས་ཀྱུ་འཛིན་པ་ཕྱག་རྒྱ་རེད། འདིའི་ལྕགས་ཀྱུ་ཡུ་བ་བྱས་དེའི་མགོ་བ་དེ་འདྲ་བྱས་ལྕགས་ཀྱུ་ཕྱག་རྒྱ་བྱས། པད་སྐོར་ཁྲོ་ལ་ལག་གཉིས་མཁྲིག་མ་བསྣོལ། སོ་སོར་གྱེས་ནས་པུས་མོ་གཉིས་སྟེངས་སུ། ཁུ་ཚུར་ཁ་སྦུབ་རྡོ་རྗེ་ཞགས་པའོ། པད་སྐོར་ཁྲོ་ལ་ལག་པ་གཉིས་མཁྲིག་མ་བསྣོལ། དེ་ནས་སོ་སོར་གྱེས་ནས་ནང་འདི་འདྲའི་སྒོ་ནས་པུས་མོ་གཉིས་ཀྱི་སྟེང་དུ་ཁ་སྦུབ་ཏུ་བཞག་པ་རྡོ་རྗེ་ཞགས་པའོ། རྡོ་རྗེ་ཞགས་པའི་ཕྱག་རྒྱ་རེད། པད་སྐོར་ཁྲོ་ལ་ལག་གཉིས་མཁྲིག་མ་བསྣོལ། སོ་སོར་གྱེས་ནས་པུས་མོ་གཉིས་སྟེངས་སུ། ཁ་ཕྱིར་བསྟན་ཏེ་རྡོ་རྗེ་ལྕགས་སྒྲོག། པད་སྐོར་ཁྲོ་ལ་ལག་པ་གཉིས་མཁྲིག་མ་བསྣོལ། ཁ་ཕྱིར་བསྟན་སོ་སོར་ཕར་བསྟན། དེ་ནི་འདི་འདྲའི་ཕྱི་ནས་ཕར་བསྐོར་ནས་ཁ་ཡར་གྱེན་ལྷུང་བ་དེ་རྡོ་རྗེ་ལྕགས་སྒྲོག་གི་རེད། འདི་གཉིས་ད་གཅིག་དེ་ནང་ལ་རེད། གཅིག་དེ་ཕར་དང་པོ་ནས་བཞག་དུས་དེ་ན་གཅིག་འདི་འདྲའི་བཞག་ན་རང་བཞིན་ཁ་ཡར་བསྐོར་ཡོང་གི་རེད། གཅིག་དང་པོ་ནས་འདི་འདྲ་བཞག་ན་དེ་ཕར་ཁ་བསྐོར་འགྲོ་གི་རེད། གཅིག་ནང་སྐོར་གཅིག་ཕྱི་སྐོར། ལ་རེད། གཅིག་ནང་སྐོར་གཅིག་ཕྱི་སྐོར་རེད། ཞགས་པ་དེ་ནང་སྐོར་རེད། ལྕགས་སྒྲོག་དེ་ཕྱི་སྐོར་རེད། ལག་གཡས་རྡོ་རྗེ་དྲིལ་བུ་སྤྱི་བོར་འཁྲིལ། གཡོན་པ་གདན་སྟེང་རྡོ་རྗེ་དྲིལ་བུ། ལག་གཡོན་པ་རྡོ་རྗེ་དྲིལ་བུ་གཉིས་ཀ་སྤྱི་བོར་བཟུང་འདི་འདྲ་སེ་དཀྲོལ་ནས། གཡོན་པ་གདན་ལ་བརྟེན་པ་དེ་རྡོ་རྗེ་དྲིལ་བུ་གི་ཕྱག་རྒྱ། ད་དེ་ཡི་རྩ་བའི་ལྷ་37་རེད། ད་ཕྱིའི་གཞལ་ཡས་ཁང་གི་ནང་ན། སྐལ་བཟང་16་ཕྱག་ཆེན་རྡོ་རྗེ་སེམས་དཔའ་ནང་བཞིན། སྐལ་བཟང་16་དེ་བྱང་ཆུབ་སེམས་དཔའ་16་རྡོ་རྗེ་སེམས་དཔའ་གཅིག་པ་རེད། འདི་འདྲ་རེད། གཡས་པའི་ཁུ་ཚུར་ནུ་མ་གཡས་པའི་ཐད། ཁ་ནང་བསྟན་པ་ཁ་ཟེར་འཛིན་ཚུལ་དང་། གཡོན་པའི་ཁུ་ཚུར་སྙིང་ཐད་ཁ་གྱེན་བསྟན་ལྷུང་བཟེད་འཛིན་ཚུལ་ཉན་ཐོས་རྣམས་ཀྱང་། གཡས་པའི་ཁུ་ཚུར་ནུ་མ་གཡས་པའི་སྟེང་དུ་ཁ་ནང་བསྟན་ནས་ཅུང་ཟད་སྒུར་ཏེ་བཞག་ཁ་ཟེར་འཛིན་ཚུལ་བྱས། གཡོན་པ་སྙིང་གའི་ཐད་དུ་ཁ་གྱེན་ལ་བསྟན་པ་ལྷུང་བཟེད་བསྣམས་པ་ཉན་ཐོས་རྣམས་ཕྱག་རྒྱ། འདི་ཁ་ཟེར་འཛིན། འདི་གི་ལྷུང་བཟེད་འཛིན་པ་རེད། གཡོན་པའི་ཁུ་ཚུར་སྙིང་ཐད་ཁ་ནང་བསྟན། ཁ་ཟེར་འཛིན་ཚུལ། གཡོན་གྱི་གཡོན་པ་ནི་ཁུ་ཚུར་གྱེན་བསྟན་ནུ་མ་གཡོན་པའི་ཐད། གླེགས་བམ་འཛིན་ཚུལ་རང་རྒྱལ་12་པ། གཡས་པའི་ཁུ་ཚུར་སྙིང་གའི་ཐད་དུ་ཁ་ནང་བསྟན། ཁ་ཟེར་འཛིན་པའི་ཚུལ་བྱས། གཡོན་པ་ཁ་གྱེན་བསྟན་དཔུང་པའི་ཐད་དུ་གླེགས་བམ་འཛིན་པའི་ཚུལ་བྱས་པ་དེ་རང་རྒྱལ་རྣམས་ཀྱི་རེད། འདི་གི་ཁ་ཟེར་བྱས་འདི་པུ་ཏི་འཛིན་པ་དེ། ད་བཞིན་འདི་ཁ་ཟེར་དང་ལྷུང་བཟེད་བསྣམས་པ་རེད། ཉན་ཐོས་རང་རྒྱལ་ཉན་ཐོས། པད་སྐོར་ཁྲོ་ལ་ཁུ་ཚུར་རྒྱབ་བསྣོལ་མཐེའུ་ཆུང་ལུ་གུ་རྒྱུད་དུ་སྦྲེལ། མཛུབ་མོ་བསྒྲེངས་པ། འཇིག་རྟེན་གསུམ་ལ་སོགས་ཟེར་མཁན་ད་འདི་ཁྲོ་བོ་བཅུ་རེད། ཧཱུྃ་མཛད་ཕྱག་རྒྱ་ཟེར་མཁན་དེ་རེད། པད་སྐོར་ཁྲོ་ལ་ལག་གཉིས་པད་མོ་བསྣོལ། འཇིག་རྟེན་སྐྱོང་བ་ཁོར་ཡུག་ད་འདི་ཕྱག་ཆེན་རེད། ད་འདི་ཐོ་ལེ་གསེར་གྱི་ལྷ་ཁང་ཟེར་བསྟོད་ཡོད་ན་ལོ་ཆེན་རིན་ཆེན་བཟང་པོའི་གཞལ་ཡས་ཀུན་རིག་ལྷ་ཁང་ཡོད་རེད། དེ་འདི་ལ་ངོར་ཆེན་གྱིས་གཟིགས་ནས་དེ་ཁོ་ཚང་མ་མར་ཕྱག་ཐོ་མཛད་ནས་མར་བྲིས་པ་ན། ཁོ་དེ་ནས་མཁས་གྲུབ་དཔལ་ལྡན་རྡོ་རྗེ་ཡིས་ཡི་གེ་བྲིས་པ་ཡིན་ཟེར། དེ་འདི་གཞུག་མ་དཔེ་དེ་ཡང་གཞུག་མ་དེ་དེ་རླུང་གིས་ཁྱེར་ནས་འཐོར་ཤོར། རྡོ་རྗེ་གར་མ་མན་ཆད་དེ་དེ་ནས་བླ་མའི་ཕྱག་ལེན་ལ་གཟིགས་ནས་ཀུན་མཁྱེན་བསོད་ནམས་སེང་གེས་མཛད་པ་ཡིན་གསུངས། དེ་ཁུངས་ཐུབ་རེད། ད་ཕྱག་རྒྱ་ལྕགས་ར། རྡོ་རྗེ་དེ་རེད། ད་དྲིལ་བུ་བཀོག་བཞག་ཆོས་ཡེ་ཤེས་རྣམ་པར་དག་རྣམ་པར་སྣང་མཛད་བཅོམ་ལྡན་འདས། ཏིང་ངེ་འཛིན་ཏེ་ཕྱག་རྒྱ་ཆེ། ཕྱག་འཚལ་བཅོམ་ལྡན་ཀུན་རིག་ལ། མེ་ལོང་ཡེ་ཤེས་རང་བཞིན་ལས། སེམས་ཅན་མ་ལུས་ཐམས་ཅད་ཀྱི། ངན་སོང་ཐམས་ཅད་སྦྱོང་མཛད་པ། ཕྱག་འཚལ་འབྱུང་བའི་རྒྱལ་པོ་ལ། མཉམ་ཉིད་ཡེ་ཤེས་ཡོན་ཏན་དང་། ཡིད་བཞིན་ནོར་བུ་རིན་ཆེན་གྱིས། སེམས་ཅན་བསམ་པ་ཀུན་མཛད་པ། རྒྱལ་མཆོག་རིན་ཆེན་ཁྱོད་ཕྱག་འཚལ། སོ་སོར་ཀུན་རྟོག་གསུང་གི་བདག། གསུང་རབ་པདྨོ་ཁ་རྒྱས་པ། ཁམས་གསུམ་དབུགས་དབྱུང་མཛད་པ་པོ། ཤཱཀྱ་རིན་པོ་ཁྱོད་ཕྱག་འཚལ། ནན་ཏན་ཡེ་ཤེས་ཕྲིན་ལས་དང་། སྣ་ཚོགས་སེམས་ཅན་སྡུག་བསྔལ་ཀུན། མ་ལུས་པར་ནི་ཞི་མཛད་པ། མེ་ཏོག་ཆར་གྱིས་ཁྱོད་ཕྱག་འཚལ། ཕྲ་ཡི་མཆོག་ནི་ཀུན་ཏུ་ཡངས། རིགས་ལྡན་ཡུམ་གྱིས་ཀུན་བསྟེན་པ། ལྷ་མོ་སྤྱན་དང་མཱ་མ་ཀཱི། དཀར་མོ་སྒྲོལ་མ་ཁྱོད་ཕྱག་འཚལ། རྩིབས་ཀྱི་ནང་ནས་ཐམས་ཅད་དུ། བཞུགས་པའི་རྡོ་རྗེ་སེམས་དཔའ་སོགས། རྫུ་འཕྲུལ་ཆེ་བའི་སེམས་དཔའ་རྣམས། རྒྱུད་བཞིན་བདག་གིས་བསྟོད་པར་བགྱི། དེ་འགྲིག་ར། ད་དེའི་བར་དུ་སྤྱོད་པ་དར་བྱས་དེའི་མན་ཆད་དེ་ཚོ་མགྱོགས་འགྲོ་ཡོད་རེད། ཡ། འདི་བུར་ཆ་སོང་མེད་ཡིན་ས་རེད། ཆ་སོང་ནི་འདི་དམིགས་བསལ་ཆ་རྒྱ་ཅི་མེད་རེད། ད་ཆ་གསུམ་དེ་ལ་མགོ་རུ་གཏོར་མ་བྱས་ནས། ཨོཾ་བཛྲ་ཡ་ཀྱ་ཧཱུྃ། ཨོཾ་བཛྲ་ཛྭ་ལ་ནནྡ་བཛྲ་བཛྲ་བཛྲ་ར་ན། ཨོཾ་ཀརྨ་བ་སྭ་བ་དྷུ་མ་ནནྡ་ནི་བ་ན་ན་མོ་བྷྱོ་སྭཱ། ཨོཾ་ཀརྨ་དེ་ཚར་གསུམ་བྱས། དེ་རང་གི་སྙིང་ག་ནས་རང་གི་སྙིང་གའི་འོད་ཟེར་གྱིས་ཕྱོགས་སྐྱོང་བ་འཁོར་དང་བཅས། ཨོཾ་བཛྲ་ས་མ་ཛ་ཟེར། ཕྱོགས་སྐྱོང་འཇིག་རྟེན་སྐྱོང་བ་སྤྱན་འདྲེན་དུས་རྒྱུན་ནང་བཞིན་རེད། ཕྱོགས་སྐྱོང་འཇིག་རྟེན་སྐྱོང་བ་དབང་ཐང་འདི་ཉིད་དུ་དག་གོ་གསུང་གི་རེད། ཨོཾ་ཏ་ཤ་འདི་ཡ་ལོ་ར་པ་ལ་ས་པ་ར་ར་ཡ་ཡ་པད་མ་ཀ་མ་ལ་ཡ། ཡང་འདིར་རྡོ་རྗེ་རྩེ་ལྔ་པའི་ཕྱག་རྒྱ་ཡ་ཀྱ་དེ་རང་རེད། ཨོཾ་ཨིནྡྲ་ཡ་ཨ་ན་ཡ་ཡ་མ་ཡ་ན་ར་ད་ཝ་རུ་ಣ་ཡ་ཝ་ཡ་ཝ་ཀུ་མ་ར་ཡེ་ཤ་ར་ད། སོ་ཡ་ཏྲ་དི་པ་ཏི་ཏི་ན་ན་ཅ་ར་དི་པ་ཏི་ཨ་སུ་རི་པ་ན་ངེ་པ་ས་པ་ར། བཛྲ་ས་མ་ཡ་ཏ་ཨོཾ་ཏ་ཤ་འདི་ཡ་ལོ་ར་པ་ལ་ས་པ་ར་ར་གེ་ར་ད། ཨརྒྷཾ་སྭཱ་ཧཱ། པཱདྱཾ་སྭཱ་ཧཱ། པུཥྤཾ་སྭཱ་ཧཱ། དྷཱུ་པཾ་སྭཱ་ཧཱ། དཱི་པཾ་སྭཱ་ཧཱ། གནྡྷཾ་སྭཱ་ཧཱ། དེ་མ་གཏོགས་ཡོད་མ་རེད། དེ་ཨརྒྷཾ་པཱདྱཾ་གཉིས་ཡོད་རེད། གཞུག་ཏུ་ནེའུ་དེ་ཡོད་མ་རེད། གནྡྷ་མ་གཏོགས། དེ་ནས་ཨོཾ་ཕོ་རྡོ་རྗེ་འཆང་བ་ན་ཟེར་དུས་དང་པོ་དྲིལ་བུ་དཀྲོག་ཡོད་མ་རེད། འདི་འདྲ་ཟེར། ཨོཾ་ཕོ་རྡོ་རྗེ་འཆང་བ་ན་ལྷ་ཡི་རྒྱལ་པོ་དུ་ཉོ་ཟེར། ཤར་ཕྱོགས་དུ་ཉོ་ཟེར། ཆོས་སྤྱོད་དུ་དུ་ཆ་ཆ་ཟེར། མེ་དེ་ཟེར་ཀྱང་ཚིག་བཞི་རེ་ཟེར་ཙམ་མ། གཞན་དག་ཡིན་ན་མགོ་དང་པོ་དྲིལ་བུ་ཞིག་དཀྲོག་དེ་ནས་ཡན་ཆད་མན་ཆད་འདུན་པ་དབུ་བཙུགས་དགོས་རེད། ཆ་གསུམ་དེ་ཨོཾ་ཕོ་རྡོ་རྗེ་ཟེར་བ་འདི་ལ་ཆ་གསུམ་དབུ་བཙུགས་དགོས། དྲིལ་བུ་དབུ་བཙུགས་དགོས་མ་རེད། དང་པོ་ནི་ཨོཾ་ཕོ་རྡོ་རྗེ་འཆང་བ་ན་ཟེར་དེ་ནས་ཚིག་བཞི་ཚར་ནས་དྲིལ་བུ་བཙུགས་མ་གཏོགས་ཡོད་མ་རེད། དེ་དེའི་གཞུག་ཏུ་རུ་ཨོཾ་ཨིནྡྲ་ཡ་ཨ་ན་ཡ་ཟེར་འདི་ནུ་མེ་ས་ར་ད་ག་ཁམས་སོགས་དེ་དེ་རང་རེད། ད་དེ་ནས་རྡོ་རྗེ་སྙིང་ག་རེ་བཟུང་། དེ་ནས་ཤར་ཕྱོགས་རྡོ་རྗེ་སྙིང་ག་ལྷ་ཚོགས་འཁོར་དུ་བྱ། གཏོར་མ་འབུལ་བ་འདི་དག་བཞེས་སུ་གསོལ། མེ་ཏོག་སྙིང་ག་འདི་འདྲ་སུ་འབུལ་དང་དེ་དག་འདི་ལ་ཆིག་བརྡུང་ཟེར་རེད། ཚིག་གཅིག་ལ་དྲིལ་བུ་དཀྲོག་གཅིག་ལ་མ་དཀྲོག་དེར་ཆིག་བརྡུང་ཟེར་རེད། ད་འདི་ཡང་ངོ་རུ་ཆིག་བརྡུང་ཟེར་དེ་རང་དཀྲོག་ནི་རེད། ས་སྐྱ་ཐིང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 ་ཟེར་ཁོ་ཆིག་བརྡུང་དེ་དཀྲོག་ནི་རེད། དེ་ནས་སྲུང་མ་དམ་ཚིག་ཅན་ཟེར་མང་ཆེ་སྲུང་མ་དམ་ཚིག་ཅན་ཁྱེད་རང་ཚོ་དྲིལ་བུ་འདི་འདྲའི་ཟེར་དཀྲོག་དེ་ཁོ་ན་མགྱོགས་པོ་ཞེ་པོ་ཅིག་འདོན་གི་རེད། ཁོ་དག་པོ་སོང་ནས་ཏོག་ཙམ་ཡག་གི་འདུག་དེ་མཇུག་ཏུ་ཨོཾ་ཏ་ཤ་འདི་ག་ལོ་ཀ་པ་ལ་ས་པ་ར་འགས་ཚར། དེ་ཡང་ཨོཾ་བཛྲ་ཡ་ཀྱ་ཨོཾ་བཛྲ་ཛྭ་ལ་ཨོཾ་ཀརྨ་དེ་གཅིག་པ་རེད། དེ་རང་གི་སྙིང་ག་ནས་སེམས་སྤྲུལ་པའི་ལྷ་ཀླུ་གནོད་སྦྱིན་འབྱུང་པོ་སོགས་འཁོར་དང་བཅས་པ་ཟེར་གསུམ་དེ་ལྷ་དང་ལྷ་མིན་གནོད་སྦྱིན་ཡང་དེ་དག་པོ་སོང་། དེ་ཨོཾ་དེ་བ་ནང་ག་ཡ་ཅན་གྱི་འདི་པ་ཟེར་ཨོཾ་ཀརྨ་སྭཱ་ཧཱ་དེ་གཅིག་པ་རེད། ན་རེད། རྡོ་རྗེ་འཛིན་པ། རྡོ་རྗེ་འཛིན་པ་འདི་རེད། བྱིན་རླབས་རྒྱག་ཡ་རེད་པ་འདི། གཏོར་མ་ཕུལ་ཡས་དང་དེ་གཉིས་ཙམ་ཁྱད་པར་ཡོད་རེད། གཏོར་མ་ཕུལ་ཡས་ནི་འདི་འདྲ་རེད་པ། ད་ལྟ་འདི་བྱིན་རླབས་རྒྱག་ཡ་རེད། རྡོ་རྗེ་འཛིན་པ་རང་རེད། ན་རེ། ཨོཾ་ཀརྨ་སྭཱ་ཧཱ་དྷུ་མ་ན། ན་རེ། ཨོཾ་ཀརྨ་སྭཱ་ཧཱ་དྷུ་མ་ན་འདི་ནི་མེ་ན་དྷ་མ་མེ་སོ། ཨོཾ་ཀརྨ་སྭཱ་ཧཱ་དྷུ་མ་ན་འདི་ནི། གཏོར་མ་ཕུལ་ཡས་སྐབས་དེ་འདི་འདྲ་བྱས་ཨོཾ་ཀརྨ་ཟེར། འོན་དེ་ལས་འབྱུང་པོ་གང་དག་རི་རབ་དང་ནི་དང་དགའ་བའི་ཚོགས་དང་ལྷ་ཡི་ནི་ཡང་གཅིག་དང་དེ་བཞིན་གཅིག་པ་རེད། དེ་ནས་ལྷ་ཀླུ་གནོད་སྦྱིན་འབྱུང་པོ་ཡང་དེ་དག་པོ་ཞིག་སོང་། ཨོ་ས་ལོ་ཀ་ར་གེ་ར་ད་ཨརྒྷཾ་སྭཱ་ཧཱ་འགས་ཚར། གཞུག་མ་འདི་ལ་ཨརྒྷཾ་སྭཱ་ཧཱ་འགས་ཚར་ཟེར་མཁན་མཆོད་ཡོན་གྱི་ཕུལ། དེ་ནི་གཤེགས་གསོལ་བྱས། སྟག་ཤམ་དེ་ག་ལོག་ལ་ཨ་སྒམ་ཡོད་མ་རེད། སྟག་ཤམ་དེ་ག་ལོག་སངས་རྒྱས་ཚར་ཟེར། ད་དེ་ནས་རིགས་དྲུག་གི་གཏོར་མ་དེ་ལ་དུས་རྒྱུན་དུ་ཆ་སོང་ད་འདི་རིགས་དྲུག་ཡོད་མ་རེད། ཀུན་རིག་སྐབས་ལ་མ་ད། ཀུན་རིག་སྐབས་ལ་དེ་ནི་ཨོཾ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 ་ན་མོ་སརྦ་ད་ང་ད་ཡིན་རྒྱུ། འདི་གི་སྐྱབས་སྦྱིན་བྱས། འདི་གི་མཆོག་སྦྱིན་བྱ་རྒྱུ་རེད། ད་སྔགས་ཚར་བདུན་འདོན་ག་ད་ཁོ་འདི་ལ་གྲངས་ཀ་རྒྱག་གི་རྒྱག་གི་ཚིག་ཡ་རེད། དེ་ཁོས་ཅིག་འདི་འདྲ་འདྲ་རེད་ཟེར། གཞན་གང་ཡོད་མ་རེད། འདི་གི་ད་འདི་འདྲའི་བྱས་དེ་ནི་ཁོ་རང་ཆོག་ཅི་འདྲ་བྱ་བ་ཡོད་མ་རེད། འདི་འདྲ་གོ་མ་འདི་འདྲའི་བྱས་ད་ཁོ་དབྱིངས་འདྲ་ཅིག་རེད། ཨོཾ་ཀརྨ་སཱ་ན་མོ་སརྦ་ན་མོ་སརྦ་ན་མོ་སརྦ་ན། ད་ཚར་བདུན་དུ་མ་ལ་དེ་འདི་གྲངས་ཀ་རྒྱག་ག་རེད། དེ་དེ་བཞིན་གཤེགས་པ་རིན་ཆེན་མཎྜལ་སོགས་ནས་དེ་བཞིན་གཤེགས་པ་ཐམས་ཅད་འཇིགས་པ་ཐམས་ཅད་མཆོད་རྫས་ཀྱི་གཏོར་མ་འདོད་ཡོན་ལྔ་ལྡན་པ་རིགས་དྲུག་དེ་མཆོད་རྫས་གཏོར་མ་འདི་ཡི་དྭགས་ཀྱི་འགྲོ་བ་ཐམས་ཅད་ལ་སྦྱིན་པར་ནུས་པ་མེད། དེ་ནས་ཨོཾ་བཛྲ་ཀྲོ་དྷ། ཨོཾ་བཛྲ་ཀྲོ་དྷ་ར་ཨོཾ་བཛྲ་ཏྲཱ་ཧ་སརྦ་ན་ཤ་ན་ཇ་ཧ་ར་ར་ཏྲ་ན་ཧཱུྃ། རྗེ་བཙུན་རྩ་བ་དང་ཟེར་མཁན་དེ་ད་འདི་ཧཱུྃ་རྫས་ཀྱི་ཕྱག་རྒྱ་འདི་རེད། འདི་ལ་བགེགས་བཀུག་པའི་སྐབས་ལ་མཛུབ་ཚུར་བཀུག་དགོས་རེད། ཕར་བསྐྲད་པའི་སྐབས་ལ་བརྐྱང་དགོས་རེད། དེའི་ཁྱད་པར་མ་གཏོགས་གཞན་ཕྱག་རྒྱ་གཅིག་རེད། ད་ལྟ་འདི་ལྟར་བགེགས་ཚུར་བཀུག་པའི་དུས་ཚོད་རེད། ཚུར་བཀུག་དགོས་རེད། གཤིན་པོའི་རྣམ་ཤེས་བཀུག་པ་དང་ཆ་གསུམ་སྐབས་སུ་ལྷོ་སྒོའི་སྐབས་ལ། ཆ་གསུམ་གཏོར་མ་འདི་འདྲ་བཏང་འདུག་ད་དེའི་སྐབས་ལ་འདི་འདྲ་རེད། དེ་ནས་བགེགས་ཕར་བསྐྲད་པའི་སྐབས་ཡིན་ན་དེ་ནི་འདི་ཕར་བརྐྱང་དགོས་རེད། ཕྱག་རྒྱ་གཅིག་རེད། དེ་རྗེ་བཙུན་རྩ་བ་དང་བརྒྱུད་པ་བཅས་པ་དཔལ་ལྡན་བླ་མ་ཐ་མ་རྣམས་ཀྱང་བཀའ་དྲིན་མ་དང་སངས་རྒྱས་ཀྱི་བཀའ་དྲིན་མ་དང་ཆོས་བཀའ་དྲིན་མ་དང་དགེ་འདུན་གྱི་བཀའ་གསང་སྔགས་དང་རིག་སྔགས་རྒྱལ་པོ་ཁྲོ་བོ་ཁྲོ་མོ་རྣམས་ཀྱང་བཀའ་དྲིན་མ་དང་བཅོམ་ལྡན་འདས་ངན་སོང་ཐམས་ཅད་ཡོངས་སུ་སྦྱོང་བ་སངས་རྒྱས་ཀྱི་སྐུ་རིང་རྣམ་པར་སྣང་མཛད་ལྷ་ཡི་སྲས་འཁོར་དང་བདེན་པ་ཆེན་པོའི་ཉ་རྣམས་ཀྱང་བགེགས་ཀྱི་རིགས་གང་ཡིན་པ་དེ་དག་ཐམས་ཅད་སྐད་ཅིག་ཐང་ཅིག་ཡུད་ཙམ་འདི་ཉིད་ན་འདིར་མཆིས་པ། ཨོཾ་ཏྲཱིཀྵེ་ཧཱུྃ་ཛཿ་ཨོཾ་གུང་དཀར་གུང་དཀར་སྭཱ་ཧཱ་བཛྲ་བཛྲ་སྭཱ་ཧཱ། ཨོཾ་གུང་གུང་སྭཱ་ཧཱ་བཛྲ་ཨོཾ་གི་ར་གི་ར་ད་ཨརྒྷཾ་སྭཱ་ཧཱ་པཱནྡ་སྭཱ་ཧཱ་པི་བ་སྭཱ་ཧཱ་འདི་སྤང་གི་རོ་བཞག་ཨརྒྷཾ་སྭཱ་ཧཱ་པཱནྡ་སྭཱ་ཧཱ་པི་བ་སྭཱ་ཧཱ་དྷུ་པ་སྭཱ་ཧཱ་དྷུ་པ་སྭཱ་ཧཱ་གནྡྷཾ་སྭཱ་ཧཱ། ཨོཾ་གུང་དཀར་གུང་དཀར་སྭཱ་ཧཱ་བཛྲ་བཛྲ་སྭཱ་ཧཱ། ཨོཾ་གུང་གུང་སྭཱ་ཧཱ་སརྦ་བི་གྷ་ན་མི་ཛ་ར་ཁཾ་གི་ར་ན་བ་ལེན་ཏེ་སྭཱ་ཧཱ། ཁ་ཤས་འདི་འདྲའི་ཅིག་རེད། ཁོ་དེ་དགོས་ཡ་ཅིག་མེད། འདི་འདྲའི་འདི་དབྱིངས་རེད་མ་གཏོགས་གང་ཡིན་མ་རེད། ཡིན་རྒྱུ་འདི་བྱེད་དགོས་ཡ་རེད། ད་འདིའི་ཕྱག་རྒྱ་དེ་ལ་དེ་འདི་དབྱིངས་བྱས་འདི་འདྲའི་བྱས་ཚུར་བཀུག་ཡ་རེད། མི་སརྦ་ཏ་ཏ་དེ་ནི་གང་ཞིག་མཚན་མོ་རྒྱུ་བ་དེ་ལ་གཅིག་པ་རེད། དེ་ཨོཾ་སརྦ་བི་གྷ་ན་གེ་ཛ་ཟེར་དང་འདིའི་ས་ནས་བྱས་འདི་ནི་མ་འདི་ནི་དེ་ནི་སྔགས་འདོན་རྒྱུ་རེད། ད་བྲག་རོ་འདྲ་ཡིན་ན་ཨོཾ་སརྦ་བི་གྷ་ན་གེ་ཛ་ཟེར་བྲག་རོ་ཁྲུས་ལྔ་དེ་མ་ཚར་བར་འདི་ནི་བསྡད་དགོས་རེད། གཅིག་གཉིས་གསུམ་བཞི་ལྔ་དེ་ནི་བྱས་འདི་ནི་བསྡད། དེ་ནི་ཆེམ་ཆེམ་དུ་ནི་དེ་གཞི་ནས་སྔགས་འདོན་དེ་རྡོ་རྗེ་ཡར་ལེན། དེ་ནས་ད་བདག་འཇུག་ལ་ནི་ཇི་ལྟར་བརྩམས་པ་ཟེར་ད་བུམ་ཆུ་དེ་ཆུ་ཅིག་ལས། བུམ་ཆུ་དེ་ལས་དང་པོ་དུང་ཆུ་ནང་ཆུ་ཕུད་ཕར་ལེན་དགོས་མ་རེད། དབང་འདོན་དགོས་རེད་པ། ད་ལྟ་འདི་ཁྲུས་བྱས་རེད་པ། དེ་ཕར་ལེན་བཞག་མ་གཏོགས་གཞན་གང་ཡང་བྱེད་པ་མ་རེད། དེ་ནས་དེ་རྗེས་ཟློས་རེད། དེ་ནས་རང་གི་སྙིང་གར་ཀུན་རྫོབ་བྱང་ཆུབ་སེམས་མཆོག་ཏུ། ཨོཾ་སརྦ་ཏ་ས་མ་ཏ་ཧོ་སུ་ཏུ་བྷ་ད་ཡང་རྡོ་རྗེ་དེ་སྙིང་ག་ལ་བཞག་དེ་ནས་ཡང་ཨོཾ་བྲིཏྟ་བྲིཏྟ་ད་ཆ་འདི་གཅིག་པ་རེད། བྲིཏྟ་བྲིཏྟ་ས་ར་ན་ཨོཾ་ཏྲ་ཏྲ་ཏྲ་ས་ར་ན་ཨོཾ་སིདྡྷ་སིདྡྷ་ས་ར་ར་ན་ཧོཾ་བེ་ས། ད་ཆ་བདག་བསྐྱེད་རང་ཡོད་མཁན་དེ་གཅིག་པ་རེད། དང་པོ་འདི་འདྲ་བྱས། དེ་ནས་འདི་འདྲ་བྱས། དེ་ནས་སྙིང་གར་བཞག་ད་དེ་ནས་གནས་22ལ་བཞག་པ་ཟེར་མཁན་དེ། གནས་དེ་སོ་སོ་མ་གཏོགས་གཞན་ད་ལྟ་གང་ཡང་ཡོད་མ་རེད། རྡོ་རྗེ་ཁུ་ཚུར་གཉིས། སྙིང་ཁ་ལྐོག་མ་ཁ་ཕྱོགས་དང་། དཔྲལ་བ་མཛོད་སྤུ་རྣ་བ་གཉིས། མགོ་བོ་གཙུག་ཕུད་དཔུང་པ་གཉིས། སྣ་དང་སྐེད་པ་པུས་མོ། ལུས་པོ་སྣ་ཡི་རྩེ་མོ་དང་། མིག་གཉིས་དང་ནི་གསང་བའི་གནས། མགོ་བོ་དང་གཙུག་ཕུད་ཟེར་གཅིག་ལ་བརྩི་དགོས་རེད། དེ་ཡི་དེ་ནི་གནས་22རེད་འགྲོ་གི་རེད། གནས་21ལ་ཅིག་རེད་འགྲོ་གི་རེད། ད་ཨོཾ་ཨ་བཛྲ་ཨ་ཏི་ཏི་ར་ཨོཾ་བཛྲ་ཨ་ཏི་ཏི་ར་ཛྙཱ་ན་སམ་བཛྲ་ཨ་ཏི་ཏི་ར་ཛྙཱ་ན་ཟེར། སྙིང་ཁ། ལྐོག་མ། ཁ་ཕྱོགས། དཔྲལ་བ། དཔྲལ་བ་མཛོད་སྤུ་གཉིས་གཅིག་བྱས་ར། དེ་རྣ་བ་གཉིས། མགོ་བོ། གཙུག་ཕུད། དཔུང་པ་གཉིས། སྣ་དང་། སྐེད་པ། པུས་མོ་གཉིས། བོལ་གཉིས། བོལ་ཟེར་ན་འདིའི་རྡོག་རྡོག་རིལ་རིལ་འདི་རེད་ཟེར། བོལ་གཉིས། ལོང་བུ་ཟེར་ན་ནང་གི་འདི་རེད་པ། ལོང་བུ་གཉིས། དེ་དྲུག་རེད་བཞག་དེ་ནས་སྣ་ཡི་རྩེ་མོ་དང་། མིག་གཉིས། དེ་ནས་གསང་བའི་གནས། གཞུག་མ་དེ་ལ་ཡིན་གཅིག་མིན་གཅིག་གཡོན་པ་དེ་བསྟན་ན་ཁེགས་ཀྱི་རེད། པོ་གང་གནང་བས་ན་དེ་རིམ་པས་རིམ་པས་རིམ་པས་བཞིན་ཏག་ཏག་དེ་ ལ་རེད། གཉིས་རེ་གཉིས་རེ་འགྲོ་རེད། གནས་22་བྱས་ར། དེ་ནས་ཨོཾ་བྷ་དྲ་ས་ཏྭ་ཟེར་གི་མང་ཆ་གི་འདི་འདྲས་བྱས་ནས་ཕྱག་རྒྱ་བཅའ་གི་རེད། འདི་དགོས་ཡ་ཡོད་མ་རེད། འདི་ང་རྒྱལ་འཛིན་པ་རེད། བྱིན་གྱིས་བརླབས་རྡོ་རྗེ་སེམས་དཔའི་གཟུགས་སུ་གྱུར་པ་ཨོཾ་བྷ་དྲ་ས་ཏྭ་ཞེས་ང་རྒྱལ་འཛིན་པ། བདག་གི་དགེ་བའི་རྩ་བ་འདི་སེམས་ཅན་ཐམས་ཅད་ཐུན་མོང་དོན་ལ་རྣམ་པ་ཐམས་ཅད་མྱུར་མྱུར་དུ་ཐོབ་པར་གྱུར་ཅིག་དེ་དགོས་མ་རེད། དེ་ནས་ཨོཾ་བྷ་དྲ་ས་ཏྭ་ཏྲུཏྟ་ཟེར་མཁན་དེ་ལ་ཕྱག་རྒྱ་དེ་གནས་གསུམ་ནས་བཞག་རེད། ཨོཾ་བྷ་དྲ་ས་ཏྭ་ཏྲུཏྟ་བར་ཆད་སྲུང་བ་ཟེར་ཏེ་དཔྲལ་བ་མགྲིན་པ་སྙིང་ག་གསུམ་རེད། དེ་ནས་མཎྜལ་ཕུལ། དེ་ནས་མཎྜལ་དེ་ལ་ཨ་ཁཾ་བི་ར་ཧཱུྃ་མིག་རས་འདི་འདྲ་གོན་པའི་ཚུལ་བྱས། ཨ་ཁཾ་བི་ར་ཧཱུྃ་ཟེར་ཏེ་འབྲུ་དེ་ཚོ་ལག་པར་བླུགས། གཞན་གང་ཡང་མ་རེད། ཨོཾ་བཛྲ་ཨ་དྷི་ཏི་ཏྲ་ཧཱུྃ། ད་འདི་རུ་དེ་ནི་རྡོ་རྗེ་འཛིན་པའི་ཕྱག་རྒྱ་བཅའ་དགོས་རེད། རྡོ་རྗེ་འཛིན་པའི་ཕྱག་རྒྱ་ཟེར། ཨོཾ་བཛྲ་ཨ་དྷི་ཏི་ཏྲ་ཧཱུྃ་བཛྲ་ས་མ་ཡ་ཧཱུྃ་ཟེར། ད་འདི་རྡོ་རྗེ་སེམས་དཔའི་ང་རྒྱལ་བྱེད་ཆེད་དུ་རེད། ད་ཅི་ཨོཾ་བཛྲ་ས་ཏྭ་ཟེར་ནས་དགོས་མ་རེད། འདི་ལ་ཕྱག་རྒྱ་བཅའ་དགོས་རེད། དེ་ནས་ཨོཾ་བཛྲ་ཏྲ་ཡེ་ཤ་ཧཱུྃ་བཛྲ་ཏྲ་ཡེ་ཤ་ཧཱུྃ། རང་གི་སྙིང་ག་དོད་དུ་ཧཱུྃ་ཡིག་སྔོན་པོ་བརྩེགས་མ། ཨོཾ་བཛྲ་ཏྲ་ཡེ་ཤ་ཧཱུྃ་བཛྲ་ཏྲ་ཡེ་ཤ་ཧཱུྃ་ཟེར་མཁན་དེ་ལ་རྡོ་རྗེ་སྡོམ་པའི་ཕྱག་རྒྱ་སྙིང་གར་བཞག་དེའི་ཆ་རེད། ཡིན་རྒྱུ་འདི་བཞག་གི་ཡོད་རེད། ད་མང་ཆེ་གིས་འདི་ཕྱི་ནང་ལོག་ཚུལ་བྱས་འདི་འདྲ་ཆགས་ཀྱི་རེད། འདི་རྡོ་རྗེ་ནང་སྡོམ་ཟེར་གྱི་རེད། འདི་རྡོ་རྗེ་སྡོམ་མ་རེད། ད་ང་རང་ལྷ་ཡི་ཚུལ་བཞག་གི་ཡོད་བསམ་བསམ་བྱེད་དགོས་རེད། འདི་ནང་བྱས་འདི་མ་ད་འདི་འདྲ་འདི་བྱེད་དགོས་མ་རེད། འདི་འདྲ་བྱས་ཨོཾ་བཛྲ་ཨོཾ་བཛྲ་ཏྲ་ཡེ་ཤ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 ། སྔགས་རེ་རེ་བྱས་སྔགས་ཁ་ཤས་འདོན་དགོས་རེད། མང་ཆེ་འདི་འདྲ་བྱེད་ཀྱི་འདུག་ཨོཾ་བཛྲ་ཏྲ་ཡེ་ཤ། འོ་ད་དེ་རྡོ་རྗེ་སྡོམ་པ་དེ་ཚུར་བཞག་སྙམ་བྱས་ནས་ཚུར་དེ་ལྷ་ཡིས་བཞག་གི་ཡོད་བསམ་ང་རང་བཞག་གི་མ་རེད། གཙོ་བོ་དེ་ང་རང་བཞག་གི་ཡོད་བསམ་པ་མི་ཆེན་དེ་འདྲ་བྱེད་ཀྱི་རེད། དེ་ཨ་ས་མི་ཏྲི་ས་མི་མ་ཡ་ས་དེ་རྡོ་རྗེ་མགོ་ལ་བཞག་སངས་རྒྱས་དངོས་གྲུབ་ཚུལ་གྱིས་བདག་ལ་དགོངས་ནས་འགྲོ་ལ་ཕན་ཕྱིར་ཚོགས་ཀྱི་དམིགས་པར་དགོངས་ནས་མེ་ཏོག་ཅིག་ཡར་གཏོར་ཕྱེད་ཀ་ཚུར་ཅིག་པྲ་ཏི་ངི་ན་ཏ་ཨི་མ་སུ་ཏ་མ་ཧཱ་བྷ་ར་ཟེར་རང་གི་མགོ་ལ་ཕྱེད་ཀ་དེ་མར་བླུགས། ཨོཾ་བཛྲ་པ་ཤྭ་བ་ཟེར་དེ་མིག་རས་ཕར་ཕྱེ། གཞན་གང་ཡོད་མ་རེད། དེ་ནས་འདི་ནི་ཁྱོད་ཀྱི་དམྱལ་བའི་ཆུ་ཟེར་མཁན་དེ་ལ་ད་ཅི་བུམ་ཆུ་ཡར་ལ་བླུགས་བཞག་དེ། བུམ་པའི་ཁ་རྒྱན་དེ་རང་ལག་པའི་ནང་གཅིག་བཞག་དེ་བཙོང་། ཁོ་ཚར་དུས་དེ་ནས་བུམ་ཆུ་ད་ཅི་ཕུད་དེ་ཕར་བླུགས་དགོས་རེད། དེ་ནས་དེ་ཨོཾ་ན་མོ་བྷ་ག་ཟེར་ནས་སྔགས་ཀྱི་དབང་བསྐུར་དེ་རྡོ་རྗེ་མགོ་ལ་བཞག་མ་གཏོགས་གཞན་གང་མེད་རེད། དེ་ནས་རིན་ཆེན་བརྩེགས་པའི་བཀྲ་ཤིས་བུམ་པ་བུམ་པའི་དབང་བསྐུར་བ་རེད། དེ་ནས་འདི་དེ་བཞིན་གཤེགས་པའི་དབུ་རྒྱན་སྤྱོད་པའི། དབུ་རྒྱན་ཡོད་ན་དབུ་རྒྱན་གོན། དབུ་རྒྱན་མེད་ན་དེ་འདི་འདྲ་འདྲ་བྱས་མ་གཏོགས་མ་ཆ་ཆ་ཅི་མེད་རེད་དེ་ལ། དེ་ནས་དར་དཔྱངས་དང་དེ་རྩྭ་ཤིང་རྣམས་ཚང་མ་གཅིག་པ་རེད། དེ་ནས་ཀུན་རྫོབ་མཚན་ཉིད་མཚན་མ་མི་མངའ་བ། བཀའ་བདུན་ཆོས་འབུམ་གྱི་མ་འོངས་སངས་རྒྱས་དང་། དེ་ལ་རྡོ་རྗེ་དང་དྲིལ་བུ་ལྷན་ཅིག་ཏུ་སྤྱི་བོ་དཔྲལ་བ་རྣ་ལྟག་གཡས་རྒྱབ་རྣ་ལྟག་གཡོན་པ་དེ་གནས་ལྔ་དྲིལ་བུ་ཀྲོག་ཙེ་ཀྲོག་ཙེ་བྱས། འདི་ལག་པ་གཡས་པ་དེ་རྡོ་རྗེ་དྲིལ་བུ་གཉིས་ཀ་མཉམ་དུ་བཟུང་། ཁོ་དེ་གནས་ལྔ་ཀྲོག་ཙེ་བྱས། དེ་ནས་རྡོ་རྗེ་དྲིལ་བུ་ལག་ཏུ་གཏད་ནས་ཟེར་ཡ་འདི་ལ། མང་ཆེ་འདི་ལས་གནས་ལྔ་དྲིལ་བུ་དཀྲོག་གི་རེད། དེ་དཀྲོག་གི་མ་རེད། ལག་ཏུ་གཏད་ནས་བྱས་རེད། རྡོ་རྗེ་དྲིལ་བུ་འདི་འདྲས་བཟུང་དཀྲོག་བསྡད་མ་གཏོགས་དགོས་མ་རེད། དེ་ནས་རྡོ་རྗེ་རྒྱ་གྲམ་ལག་ཏུ་གཏད་ནས་ཟེར་ཡ་འདི་རྡོ་རྗེ་དྲིལ་བུ་འདི་འདྲས་མཉམ་དུ་བཟུང་ནས། དེ་ནས་འདི་འདྲས་སེ་ལག་པའི་ནང་བཞག་རེད། རྡོ་རྗེ་རྒྱ་གྲམ། ད་འདི་བཟུང་བཟུང་མ་དེ་ལ་ཡོན་ཏན་རབ་རྫོགས་གསེར་གྱི་འཁོར་ལོ་འདི་ཟེར་ཡ་འདི་ལ། འདི་ཕྱག་རྒྱ་བཅའ་བཅའ་མ་དེ་ཕྱག་རྒྱ་དེ་འདི་འདྲས་བཅའ་དགོས་རེད། ད་ཅི་འཁོར་ལོ་ཕྱག་རྒྱ་དེ། དེ་འཁོར་ལོ་དེ་རང་རེད། ད་དེ་ནས། རྡོ་རྗེ་རྒྱ་གྲམ་གྱི་རྡོ་རྗེ་རྒྱ་གྲམ་གྱི། དེ་ནས་འདི་རེད། རིགས་ལྔའི་བདག་པོ་ཡེ་འདྲ་རང་བཞིན། ཨོཾ་བུདྡྷ་ཙཱ་ར་ཨ་དྷི་པ་ཏ་ཨ་བྷི་ཛོ། ཨོཾ་བུདྡྷ་ཙཱ་ར་ཨ་དྷི་པ་ཏ་ཨ་བྷི་ཛོ། རཏྣ་ཙཱ་ར་ཨ་དྷི་པ་ཏ། ཀརྨ་ཨ་དྷི་པ་ཏ། གནས་ལྔ་དེ་ལ་དྲིལ་བུ་དཀྲོག་ཟེར། རྡོ་རྗེ་དྲིལ་བུ་ལྷན་ཅིག་ཏུ། ད་དེ་ནས་རིགས་ལྔའི་ཕྱག་རྒྱ་བཅའ་དེ་ལ། བུདྡྷ་ཙཱ་ར་ཨ་དྷི་པ་ཏ་ཨ་བྷི་ཛོ། འདི་ད་ཀྱེ་རྡོར་དབང་དང་གཅིག་པ་རེད། འདི་རྣམ་པར་སྣང་མཛད་རེད། རྣམ་པར་སྣང་མཛད་འཛུམ་ཟེར། རྣམ་པར་སྣང་མཛད་སྐུ་གཅིག་ཕྱག་རྒྱ་འདི་འདྲ་གནང་བསྡད་ཡོད་རེད། ཡིན་རྒྱུ་ཆོས་ཐམས་ཅད་དེ་བཞིན་དུ་རོ་གཅིག་པ་ཡིན་གསུངས་ཡིན་ཙམ་པ་ཚེ། འདི་རྣམ་པར་སྣང་མཛད་བྱས། ཨོཾ་བཛྲ་ཨ་བྷི་ཥིཉྩ་འདི་མི་བསྐྱོད་པ་རེད། ཨོཾ་རཏྣ་མུ་ཀུ་ཊ་ཨ་བྷི་འདི་རིན་ཆེན་འབྱུང་གནས་རེད། ཨོཾ་པདྨ་ཙཱ་ར་ཨ་དྷི་པ་ཏི་འདི་འོད་དཔག་མེད་རེད། ཨོཾ་ཀརྨ་ཙཱ་ར་ཨ་དྷི་པ་ཏི་འདི་དོན་གྲུབ་པ་རེད། བདེ་བ་རིགས་ལྔའི་ཕྱག་མཚན་རེད། དེ་ནས་ཡུམ་ལྔའི་ཕྱག་མཚན་དེ་ལ་དེ་ནས་དྲིལ་བུ་སྤྱི་བོ་དེ་དེ་གནས་ལྔ་སྤྲོ་བ་བྱེད་པ་རེད། རིགས་ལྔའི་ཕྱག་རྒྱ་གནས་ལྔ་བྱས་ན་ཟེར་ཡང་དེ་ལ་རྡོ་རྗེ་དེ་རྐྱང་པ་དེ་གནས་ལྔ་བྱས་ཡོད་རེད། དེ་ཨོཾ་ལ། དང་པོ་སྤྱི་བོ་རེད། དེ་ནས་དཔྲལ་བ། སྣ་ཐག་གཡས་རྒྱབ་སྣ་ཐག་གཡོན་པ། དྲིལ་བུ་གཅིག་པ་རེད། དེ་འདི་ནས་ཨོཾ་ཏྲེ་ཛ་ཨུ་པ་ཡོ་ག་ཟེར་བ་ནི་རྡོ་རྗེ་དྲིལ་བུ་འདི་ནས་བཟུང་། དེ་རིང་རྗེ་ཕ་ནི་ཕྱག་འདི་ང་ཡིན་ནོ། ཁྱོད་ཀྱིས་འདི་ལྟར་བྱ་དགོས་སོ། དྲིལ་བུ་དཀྲོག་བྱས་ཤིང་ང་མེད་ར། དེ་ནས་རིགས་ལྔའི་ཕྱག་རྒྱ་དེ་ནི་ད་ཅི་གོང་དུ་གཅིག་པ་རེད། ཨོཾ་ཙཀྲ་རཏྣ་ཨ་བྷི་ཥིཉྩ་མ་འཁོར་ལོ་བྱས། ཨོཾ་མ་ཎི་རཏྣ་ཨ་བྷི་ཥིཉྩ་མ་ཟེར་ནོར་བུ་བྱས། ཨོཾ་ཝ་ཏི་རཏྣ་ཨ་བྷི་ཥིཉྩ་མ་བཙུན་མོ་བྱས། ཨོཾ་མ་ཧཱ་ཏ་རཏྣ་ཨ་བྷི་ཥིཉྩ་བློན་པོ་བྱས། ཨོཾ་ཧྲྀ་ཏ་རཏྣ་ཨ་བྷི་ཥིཉྩ་གླང་པོ་བྱས། ཨོཾ་ཨ་ཤྭ་རཏྣ་ཨ་བྷི་ཥིཉྩ་རྟ་མཆོག་བྱས། ཨོཾ་ཁཎྜ་རཏྣ་ཨ་བྷི་ཥིཉྩ་དེ་ནི་དེ་དམག་དཔོན་བྱས། དེ་དེ་རེད། དེ་མཇུག་ཏུ་རུ་འདི་གཙོ་བོའི་ཆ་དང་ཕྱག་གཡས་བརྐྱང་ནས་བཅད་དུ་དེ་ནས་དོན་དག་རིན་དུ་ཁྱོད་ལ་དོན་རྣམས་ཕྱག་གཡས་བརྐྱང་ནས་བཅད་དུ་གསོལ། དེ་ནས་ཨོཾ་སརྦ་སརྦ་རཏྣ་བི་ཤྭ་དུ་སྔགས་འདི་ཚར་རེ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 ་འདོན། དེ་ནས་རྩ་རིག་དེ་ཨོཾ་ན་མོ་བྷ་ག་ཟེར་ཚར་ལྔ་འདོན་དགོས་རེད། བྱང་ཆུབ་སེམས་དཔའ་ཉན་ཐོས་རང་རྒྱལ་ཁྲོ་བོ་ཆེ་བའི་ཁོར་ཡུག་ལྔ་དེར་ཚར་ལྔ་འདོན་དགོས་རེད། དེ་འདི་ནི་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་ཏེ་རང་ཉིད་དཀྱིལ་འཁོར་གྱི་ནང་ལ་འཇུག་པ་རེད། ད་ཅི་དཀྱིལ་འཁོར་ཕྱི་ལ་ཡོད་རེད། དཀྱིལ་འཁོར་ནང་ལ་འཇུག་ཨོཾ་བཛྲ་དྷ་ར་རཏྣ་དྷ་ར་པདྨ་དྷ་ར་བི་ཤྭ་དྷ་ར་ཙཀྲ་དྷ་ར་ས་མ་ཡ་མ་དྷ་ར་མ་དྷ་ར་ས་མ་དྷ་ར་མ་དྷ་ར་འདི་ཚར་བཞི་འདོན་དགོས་རེད། ཚར་དང་པོ་དེ་ལ་ཨོཾ་བཛྲ་དྷ་ར་རཏྣ་དྷ་ར་པདྨ་དྷ་ར་བི་ཤྭ་དྷ་ར་ཏ་ཐཱ་ག་ཏ་ས་མ་ཡ་མ་ཏ་ཏྲ་མ་ཏ་ག་ཏ་ས་མ་དྷ་ར་ཡ་མ་ཀོ་ཧཱུྃ་ཟེར་མཁན་ཅིག་སྔགས་དེ་ཚོ་འདྲ་བ་ནི་ཁ་གསལ་པོ་ཡོད་རེད། གཞུག་མ་ནང་ལ་ཨོཾ་བཛྲ་དྷ་ར་རཏྣ་དྷ་ར་པདྨ་དྷ་ར་བི་ཤྭ་དྷ་ར་ཏ་ཐཱ་ག་ཏ་དྷ་ར་ས་མ་ཡ་མ་ཏ་ཏྲ་མ་ས་མ་དྷ་ར་ཡ་མ་ཀོ་ཧཱུྃ་ཟེར་མཁན་ཚར་གསུམ་འདོན་དགོས་རེད། འདི་གི་རྒྱལ་བ་རིགས་ལྔའི་ང་རྒྱལ་བཟུང་བ་རེད། དེ་ནས་རང་ཉིད་རྡོ་རྗེ་སེམས་དཔའི་རྣམ་པ་གཙོ་བོའི་ཐུགས་ཀ་ནས་ནི་སྔར་གྱི་རང་གནས་སུ་འཁོད་ཟེར་ཏེ། ད་སླར་ཡང་རང་ཉིད་རྡོ་རྗེ་སེམས་དཔའི་ཐུགས་ཀ་ནས་མར་ཐོན་ཏེ་ད་ཅི་ང་རང་བསྡད་ས་དེར་འཁོད་བྱས་རེད། འདི་ལ་མང་ཆེ་འདི་རུ་ཡིན་གཅིག་མིན་གཅིག་འགྲོ་ཞིག་ཟེར་སྔར་གྱི་རང་གནས་སུ་འཁོད་ཟེར་ཡག་ཏོག་གི་རེད། དེ་རྒྱུ་མཚན་ཁྱོན་ནས་ཡོད་མ་རེད། ཁོ་དགོས་ཡས་ཁྱོན་ནས་མེད་རེད། གཏོར་འོང་ས་ཁྱོན་ནས་ཡོད་མ་རེད། ང་རང་ནང་ནས་མར་ཐོན་མ་རེད་མ་གཏོགས་དེའི་ཚེ་བར་ཡར་འགྲོ་འདྲ་གཏོར་ན་མ་གཏོགས་གཏོར་དགོས་ཡས་ཡོད་མ་རེད། འདི་ཡིན་གཅིག་མིན་གཅིག་ཚང་མས་འགྲོ་གཅིག་འདི་འདྲ་ཙམ་ཡག་ཏོག་གི་རེད། ཁོ་དགོས་མ་རེད། རང་ཉིད་རྡོ་རྗེ་སེམས་དཔའི་རྣམ་པ་ཚོ་དེ་རྒྱུ་མཚན་མ་ཤེས་པ་རེད་བ། ད་ཅི་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་དུས་རང་ཉིད་དཀྱིལ་འཁོར་གྱི་གཙོ་བོ་དང་དབྱེར་མེད་དེ་ནང་ལ་ཡར་འཛུལ་འགྲོ་རེད། ད་དེ་ནས་ཨོཾ་བཛྲ་དྷ་ར་ཟེར་དུས་རང་ཉིད་རིགས་ལྔའི་ང་རྒྱལ་བཟུང་། དེ་ཡང་རང་ཉིད་རྡོ་རྗེ་སེམས་དཔའ་བཙུན་པ་འགྲོ་ནས་སྔར་གྱི་རང་གནས་སུ་འཁོད། སླར་ཡང་རྡོ་རྗེ་སེམས་དཔའི་ཐུགས་ཀ་ནས་ང་རང་མར་ཐོན་ཏེ་ཕྱི་ལོགས་ལ་མར་ཐོན་ཡོང་གི་ཡོད་རེད། དེ་འདྲ་འགྲོ་གཏོར་དགོས་ཡ་མ་འདུག་ཡིན་གཅིག་མིན་གཅིག་འདི་འདྲ་གཏོར་གི་རེད། ཕྱག་རྒྱ་འདི་འདྲ་རེད། ཡིན་གཅིག་འདི་འདྲ་རེད། ཡ་གྱེན་ལ་རེད། དེ་འདི་རུ་དེ་རེད། སྔགས་དེ་ཚར་གསུམ་རེ་གསུམ་རེ་གསུམ་རེ་འདོན། རྩ་རིག་དེ་ཚར་15་འདོན། དེ་བཞིན་སྔགས་དེ་ཚར་གསུམ་རེ་གསུམ་རེ། དེ་དེ་རེད། དེ་གཞན་ཅི་ཡོད་མ་རེད། དེ་ནས་ལྷོ་སྒོ་རེད། ད་ལྷོ་སྒོ་ལ་ནི་དམིགས་བསལ་གང་ཡོད་མ་རེད། འདི་རེད། རང་གི་སྙིང་ག་ནས་སེམས་རྗེ་བཙུན་རྩ་ཟེར་མཁན་དེ་ལ་རྣམ་ཤེས་བཀུག་པ་རེད། འདི་འདྲས་སུ་བསྟན་དགོས་རེད། དེ་རིགས་དྲུག་བར་དོ་བཅས་པའི་སྐད་ཅིག་ཐང་སྟེང་འདི་ལ་མཆིས་པར་གྱུར་ཅིག་ཨོཾ་པྲཛྙཱ་ཧཱུྃ། དེང་སང་འདོན་དུས་སྐད་ཅིག་ཐང་ཅིག་སྟེང་འདི་ལ་མཆིས་པར་གྱུར་ཅིག་ཨོཾ་པྲཛྙཱ་ཧཱུྃ་ཟེར་དུས་བར་ལ་བཅད་དགོས་རེད། བར་ལ་བཅད་དགོས་མ་རེད། དེའི་མཇུག་ཁོ་རང་འགྲིག་བསྡད་ཡོད་རེད། སྐད་ཅིག་ཐང་ཅིག་སྟེང་འདི་ལ་མཆིས་པར་གྱུར་ཨོཾ། སྟེང་འདི་ལ་མཆིས་པར་གྱུར་ཨོཾ་པྲཛྙཱ་ཧཱུྃ་ཛཿ་ཟེར་ན་བར་དུ་ཤ་ར་ར་མ་འདོན་ཆོག་གི་རེད། ད་དེ་ནས་ཨོཾ་ཤོ་དྷ་ན་ཤོ་དྷ་ན་ཟེར་དུས་འདི་རྡོ་རྗེ་འཛིན་མའི་ཕྱག་རྒྱ་དེ་བཅའ། དེ་ནས་ཨོཾ་ཤོ་དྷ་ན་ཤོ་དྷ་ན་སརྦ་བུམ་ཤོ་དྷ་ན་ཤོ་དྷ་ན་སརྦ་མ་འདི་རིགས་དྲུག་བར་དོ་བཅས་པ་གནས་སྟེང་འདི་ལ་ཐིམ། དེ་ནས་སྡིག་པ་ཕྲ་བའི་ཆེད་དུ་ལག་པ་རྡོ་རྗེ་བསྡམས་པ་ལས་གུང་མོ་གཉིས་རྩེ་སྤྲད། ཐ་མ་བཞི་རྩེ་སྤྲད་པ་མཉེས་ཤིང་། ཨོཾ་སྭ་ར་བི་སྭ་ར་པ་པ་འདི་འདི་འདྲའི་ཅིག་སྡིག་པ་དང་བརྙས་ཚོད། སྡིག་པ་ཕུར་བུ་དང་རེད། ཨོཾ་ཤོ་དྷ་ན་ཤོ་དྷ་ན་སྭ་ར་པ་ཨ་པ་ན་ཡ་སྭཱ་ཧཱ། ཨོཾ་སྭ་ར་བི་སྭ་ར་ཨོཾ་སྭ་ར་བི་པ་པ་ཟེར་ཚེ་འདི་འདྲ་ཅིག་སྭ་ར་པ་པ་བི་ཤི་དྷ་ན་ཤི་དྷ་ན་ས་ཀ་མ་ཨ་ཏ་ན་བི་ཤི་དྷ་ན་སམ་བི་དྷ་ན། རྡོ་རྗེ་སེམས་དཔའི་ཕྱག་རྒྱ་འདི་ལ། ཨོ་དེ་རང་རེད། རྡོ་རྗེ་འཛིན་མའི་ཕྱག་རྒྱ་ཟེར་མཁན་དེ། དེ་ནས་ཨོཾ་བཛྲ་བནྡྷ་བྷ་ཨོཾ་ཨོཾ་བཛྲ་བནྡྷ་བྷ་ཨོཾ་བཛྲ་བནྡྷ་བྷ་ཨོཾ་བཛྲ་བནྡྷ་བྷ་ཨོཾ་གསུམ་བྱས། ཨོཾ་སྭ་ར་བི་པ་ཨ་ཙི་ཙི་ར་ས་ར་ད་དང་པོ་སྙིང་ག་བྱས། དེ་ནས་ལྐོག་མ་བྱས། དེ་ནས་སྤྱི་གཙུག་བྱས། དེ་ནས་ཁ་ཡི་གནས་རྣམས་སུ་གཏུག་པར། ད་འདི་ཕའི་གཤིན་པོ་དེ་ལ་གཏུག་ཡོད་སོང་ཙང་ཅན་ཁོའི་གནས་ལ་བཞག་དགོས། སྙིང་ག་ལྐོག་མ་སྤྱི་བོ་ཁ། ཡར་གསུམ་བྱས་མར་གཅིག་པ། འདི་སྡིག་པ་དྲག་ལ། སྡིག་པ་ཕར་གཡུག་ཡས། དེ་ནས་ཨོཾ་སྭ་ར་བི་ག་ནི་ཟེར་ཏེ་གཏོར་མ་བསྐོར་ཡས་རེད། གཏོར་མ་འདི་འདྲས་སེ་བསྐོར་རེད། གཏོར་མ་འདི་སྣོད་ཅོག་གཅིག་གི་ནང་ལ་བསྒྲིགས། དེ་ནས་རེ་རེ་བསྐོར་ཚར་ཚར་ཕར་རེ་རེ་ཁ་སྦུབ་བྱས་ན་ཡག་པོ་ཡོད་རེད། ད་དེ་ནས་ཨོཾ་སུམྦྷ་ནི་སུམྦྷ་ཟེར་རེད། ད་སློབ་དཔོན་དེ་འདི་འདྲ་རྡོ་རྗེ་གསོར། དེ་ནས་སློབ་མ་དེ་པར་ཁུང་དེ་འདི་འདྲ་བསྐོར་རྒྱུ་མ་གཏོགས་ཅི་མེད་རེད། འདི་འདྲ་རེད། འདི་རེད། གཡས་སྐོར་གཡས་སྐོར་ཟེར་གཡོན་སྐོར་ཟེར་ཕར་ཕྱི་ལ་ཕར་བསྐོར་དགོས་རེད། འདི་འདྲ་ཟེར། ཨོ། འདི་འདྲ་བྱས་ནང་སྐོར། འདི་ཕྱི་སྐོར། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་ཟེར། ད་འདི་ང་རང་གཅིག་པོ་ཡིན་ན་དང་པོ་རྡོ་རྗེ་འདི་དེ་གཡུག་དེ་ནས་པར་ཁུང་དེ་བསྐོར།